ད་དེ་རིང་ཁྲ་འགུ་མ་ཎི་དུང་སྒྲུབ་ཁང་ལ་ཕེབས་པའི་གི་དེ་ནི་ཁྱེད་རྣམ་པ་ཆ་ཚང་ལ་དེ་ནི་ཐོག་མར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ་དང་། དེ་ནས་ད་དེ་རིང་ང་རང་གིས་ཁྱེད་རྣམ་པ་ལ་ནང་ཆོས་ཀྱི་ངོ་སྤྲོད་སྐོར་ལ་དེ་འདྲའི་མདོར་བསྡུས་ཅིག་དེ་འདྲ་ཞུ་རྒྱུ་ཡིན། དེ་ནི་དེ་ནང་ཆོས་ངོ་སྤྲོད་དེ་ཡང་དེ་ནས་འདི་ནས་ཞུ་དགོས་ན་འདྲ་བོ་དྲན་སོང་། དེ་དང་པོ་ནང་པ་ཆགས་པར་བྱེད་པ་ལ་དེ་ནས་སྐྱབས་འགྲོ་འདི་གལ་ཆེ་གི་ཡོད་རེད། དེ་ནི་ང་རང་ཚོ་སྐྱབས་འགྲོ་སྡོམ་པ་ཞུ། དེ་ནི་སྐྱབས་འགྲོ་གི་བསླབ་བྱ་ལ་བསླབ། འདི་འདྲ་བྱས་ན་དེ་ནི་ང་རང་ཚོ་ནང་པ་སངས་རྒྱས་པ་ཆགས་ཀྱི་ཡོད་རེད། དེ་ང་རང་ཚོ་ཡང་སྐྱབས་འགྲོ་སྡོམ་པ་དེ་མ་ཞུ། སྐྱབས་འགྲོ་གི་བསླབ་བྱ་དེ་ཚོ་མ་སྲུང་། འདི་འདྲ་བྱས་ན་སོ་སོའི་ངོས་ནས་ང་ནང་པ་ཡིན་འདྲ་བོ་དེ་འདྲ་དྲན་ན་ཡང་དོན་ལ་དེ་འདྲ་ནང་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། འདི་ཡིན་ཙང་ངས་དེ་རིང་ཁྱེད་རྣམ་པ་ལ་གཙོ་བོ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སྟེ། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་དེ་འདྲ་ག་འདྲ་བྱས་ནས་འགྲོ་དགོས་ཀྱི་རེད། དེ་ནས་སྐྱབས་སུ་འགྲོ་བའི་གི་སྡོམ་པ་ཞུ་སྟངས། སྡོམ་པ་ཞུ་ནས་སྡོམ་པ་སྲུང་སྟངས་ཀྱི་སྐོར་དེ་ཚོ་ལ་ཨ་ནི་ང་རང་གི་ངོ་སྤྲོད་བསྡུས་བསྡུས་ཅིག་དེ་འདྲ་ཞུ་རྒྱུ་ཡིན། དེ་ནི་ད་ང་རང་ཚོ་གི་ནང་པ་དེ་ལ་དེ་ནི་ང་རང་ཚོ་བོད་བལ་ཡུལ་རྒྱ་གར་ལ་དར་བའི་ནང་པ་སྤྱི་དང་། ཡང་དེ་མ་ཡིན་གྱི་ཕར་ད་ལྷོ་ཕྱོགས་ལ་དེ་འདྲ་དར་འགྲོ་བའི་གི་ནང་པ་སི་རི་ལང་ཀ། ཐའི་ལེན། འབར་མ། ཀམ་བོ་ཌི་ཡ། ལའོ་སོགས་ལ་དེ་འདྲ་དར་བའི་ནང་པ་ཅིག་ཡོད་རེད། དེ་ནས་ད་ཁོང་རྣམ་པ་འདྲ་པོ་འདྲ་ཞིག་ནས་ནི་དང་ནས་ཁོ་རང་དང་པོ་ཡ་ནང་པ་ལ་འཇུག་དུས་སྐབས་སུ་ཁོ་རང་དེ་ནས་བླ་མ་གཅིག་གི་མདུན་ནས་སྐྱབས་འགྲོ་སྡོམ་པ་ཞུ་གི་ཡོད་རེད། དེ་སྐྱབས་འགྲོ་སྡོམ་པ་དེ་འདྲ་ཞུ། དེ་སྐྱབས་འགྲོ་སྡོམ་པ་དེ་འདྲ་སྲུང་། དུས་དེ་ནས་ཟིན་ནས་ད་ང་རང་ནང་པ་དེ་འདྲ་ཆགས་ཡིན། ང་རང་ལ་སྐྱབས་འགྲོ་སྡོམ་པ་ཡོད་རེད། ང་སྐྱབས་འགྲོ་གི་བསླབ་བྱ་ལ་དེ་འདྲ་བསླབ་དགོས་ཀྱི་རེད་ཟེར་ནས་ཁོང་རྣམ་པ་དཔེ་མ་སྲིད་དེ་འདྲ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། དེ་ནས་ད་ང་རང་ཚོ་འདུ་ཤོག་གི་ད་རྒྱ་གར་དང་བལ་ཡུལ། དེ་བོད་ཕྱོགས་ལ་ཡིན་ན་ངོ་མ་ནས་ཁོ་རང་ད་ང་རང་ཚོ་ཨ་ཕ་ཨ་མ་དེ་ཚོ་ནང་པ་ཡིན་ན། དེ་ནས་ང་རང་ཚོ་སྤུ་བུ་མོ་དེ་ཚོ་ཡང་ད་ནང་པ་ཡིན་ཟེར། དེ་ནས་སངས་རྒྱས་ལ་ཕྱག་འཚལ་ཡ་རེད། མཆོད་པ་ཕུལ་ཡ་རེད། དེ་ནས་ང་ཚོ་སྐོར་ར་དེ་འདྲ་བྱེད་ཡ་རེད། དེ་ཙམ་དེ་འདྲ་མ་གཏོགས་དེ་ནས་དམིགས་བསལ་གྱི་ད་ང་བླ་མ་གཅིག་གི་སྐུ་མདུན་ལ་བཅར་ནས་སྐྱབས་འགྲོ་སྡོམ་པ་ཞུ་ག་འགྲོ་གི་ཡིན། ང་ལ་སྐྱབས་འགྲོ་སྡོམ་པ་དེ་འདྲ་ཐོབ་སོང་། ང་ལ་སྐྱབས་འགྲོ་སྡོམ་པ་ཡོད་རེད། ངས་སྐྱབས་འགྲོ་གི་བསླབ་བྱ་དེ་འདྲ་བསླབ་དགོས་ཀྱི་རེད་ཟེར་འདི་འདྲ་སྲོལ་དེ་ཞེ་དྲག་དེ་འདྲ་ཡོད་མ་རེད། ཡིན་ནའི་ད་ངོ་མ་ངོ་མ་རྒྱ་གར་ནས་བོད་ལ་བླ་མ་ཅིག་ཕེབས་རེད། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ནས་བླ་མ་ཅིག་བོད་ལ་ཕེབས་རེད། དེ་ནས་ཁོང་གིས་དེ་སྔོན་མ་རྒྱ་གར་གྱི་ལུགས་སྲོལ་ནང་བཞིན་ཁོ་རང་དེ་ནས་བོད་ལ་ཕེབས་ཚར་བའི་རྗེས་ལ་ཆོས་གཙོ་བོ་དེ་མི་མང་ལ་དེ་ནས་སྐྱབས་འགྲོ་སྡོམ་པ་དེ་འདྲ་གནང་ནས། འོ་ཁྱེད་རང་གི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་དེ་འདྲ་སྐྱབས་སུ་འགྲོ་དགོས་ཀྱི་རེད། དེ་ནས་སྐྱབས་སུ་འགྲོ་ཚར་བའི་རྗེས་ལ་སྐྱབས་འགྲོ་གི་བསླབ་བྱ་དེ་ཚོ་སྲུང་དགོས་ཀྱི་རེད་ཟེར་ནས་སྐྱབས་འགྲོ་ཤ་སྟག་དེ་འདྲ་གནང་། སྐྱབས་འགྲོ་གི་ཆོས་ཤ་སྟག་དེ་འདྲ་གསུངས། དེ་ནས་ཁོ་རང་གི་མཚན་དེ་ལ་སྐྱབས་འགྲོ་པཎྜི་ཏ་ཟེར་དེ་འདྲ་ཐོབ་སོང་རེད། དེ་ནས་ད་རྗེས་ནས་ཡང་དེ་འདྲ་འདྲ་བའི་ལུགས་སྲོལ་དེ་ག་ལེ་ག་ལེ་ག་མར་ཤུགས་ཆུང་རུ་ཆུང་རུ་ཆུང་རུ་ཉམས་འགྲོ། དེ་ང་རང་ཚོ་སྐྱབས་འགྲོ་སྡོམ་པ་དང་ཨ་ནི་སྐྱབས་འགྲོ་དེ་འདྲ་ཞུ་ཡས་དེ་ཏིས་ད་ལུགས་སྲོལ་འདྲ་པོ་དེ་འདྲ་དར་མི་འདུག་དེ་ནས་ཡང་ད་རྒྱ་ནག་གི་ཕྱོགས་ལ་ཐའེ་ཝན། ཧོང་ཀོང་། ཇ་པན་ཕྱོགས་ལ་ཡིན་ན་ཐེག་པ་ཆེན་པོ་དར་ཡོད་རེད། དེ་ཁོ་རང་ཚོ་གིས་ནས་དེ་ནས་བླ་མ་དེ་འདྲ་ཅིག་བཙལ། བླ་མ་སོ་སོ་གི་ད་དད་པ་དང་ཡིད་ཆེས་ཀྱི་བླ་མ་ཚད་ལྡན་ཅིག་བཙལ། བླ་མའི་སྐུ་མདུན་ནས་ང་ཚོ་ད་སྐྱབས་འགྲོ་སྡོམ་པ་ཞུ་གར་འགྲོ་གི་ཡིན། བླ་མ་དེས་ང་ཚོ་སྐྱབས་འགྲོ་སྡོམ་པ་གནང་སོང་། དེ་ཙང་བླ་མ་དེ་ང་རང་ཚོ་རྩ་བའི་བླ་མ་རེད། ག་ཙང་ངའི་བླ་མ་དེ་སྐྱབས་འགྲོ་སྡོམ་པ་ཞུ་སའི་གི་བླ་མ་འདྲ་ཞིག་རེད་ཟེར། ཁོ་རང་ཚོ་དཔེ་མ་སྲིད་དེ་འདྲ་རྩ་ཆེན་པོ་བརྩི་གི་རེད། དེ་ང་རང་ཚོ་འདི་པ་ནས་ནི་ད་ང་ཚོ་དེ་འདྲའི་སྐྱབས་འགྲོ་སྡོམ་པ་ཞུ་སའི་གི་བླ་མ་ཡིན། ང་སྐྱབས་འགྲོ་སྡོམ་པ་གནང་བའི་ང་རང་གི་རྩ་བའི་བླ་མ་ཡིན་ཟེར་འདྲའི་ལུགས་སྲོལ་དེ་ཞེ་དྲག་དེ་འདྲ་ཡོད་མ་རེད། དེ་འདི་བྱེད་དུས་སྐབས་སུ་དེ་ང་རང་གི་ད་ཁྱེད་རྣམ་པ་ལ་འདུག་སོ་ནས་ཞུ་རྒྱུ་ལ། དེ་ནས་ད་ཁྱེད་རྣམ་པ་ལོ་ཡང་ཡག་མཐོན་པོ་འདྲ་ཞིག་སླེབས་འདུག་དེ་ནས་སྐྱབས་འགྲོ་སྡོམ་པ་ཅིག་ཞུ་ཐུབ་ན་དེ་སོ་སོ་གི་དད་པ་དང་ཡིད་ཆེས་ཡོད་སའི་གི་བླ་མ་ཚད་ལྡན་ཅིག་དེ་འདྲ་བཙལ། དེ་བླ་མའི་སྐུ་མདུན་ནས་དེ་འདྲ་སྐྱབས་འགྲོ་སྡོམ་པ་དེ་ལེན། དེ་ནས་ད་སྐྱབས་འགྲོ་སྡོམ་པ་དེ་སྲུང་བ་ཡིན་ན། དེ་ནས་སོ་སོ་རང་ཉིད་དེ་འདྲ་ཡ་ངན་སོང་གི་སྒོ་དེ་ཕར་འགག་ནས་དེ་ནས་ཡ་ཐར་པའི་སྒོ་ཆོད་འགྲོ་གི་རེད། དེ་ནས་སོ་སོ་རང་ཉིད་སངས་རྒྱས་དཀོན་མཆོག་གི་སྐྱབས་འོག་ལ་ཚུད་རེད། ཆོས་དཀོན་མཆོག་གི་སྐྱབས་འོག་ལ་ཚུད་རེད། དགེ་འདུན་དཀོན་མཆོག་གི་དེ་འདྲའི་སྐྱབས་འོག་ལ་དེ་འདྲ་ཚུད་རེད། དེ་ཡང་དེ་འདྲའི་མ་ཡིན་པ་ཅིག་ང་སངས་རྒྱས་ལ་ཕྱག་འཚལ་གི་ཡིན། མཆོད་པ་ཕུལ་གི་ཡིན། གསོལ་བ་བཏབ་གི་ཡིན། སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡིན། སོ་སོ་གི་དེ་འདྲའི་སེམས་ནས་དེ་འདྲའི་བསམ། ལག་ལེན་དེ་འདྲ་བསྟར་བ་ཙམ་གྱིས་ཡང་དག་པ་ཆགས་འགྲོ་གི་མ་རེད། ཨ་ནི་སོ་སོ་གི་སེམས་ནས་ཡང་དྲན། ཁ་ནས་ཡང་ལབ། དེ་ནི་དངོས་གནས་རང་བླ་མ་ཚད་ལྡན་ཅིག་དེ་འདྲ་བཙལ། ཨོ་ང་ལ་དེ་འདྲ་སྐྱབས་འགྲོ་སྡོམ་པ་ཅིག་གནང་རོགས་གནང་། ང་ལ་དེ་འདྲ་ནི་སྐྱབས་འགྲོ་སྡོམ་པ་གནང་ནས་སྐྱབས་བཅོལ་གྱི་བསླབ་བྱ་འདི་ལ་ཡང་གསུང་སྟངས་ཅིག་དེ་འདྲ་བསླབ་བྱ་རྒྱབ་གནང་རོགས་གནང་། དེ་ནི་སྐྱབས་འགྲོ་སྡོམ་པ་དེ་འདྲ་ཞུ། འདི་དེ་འདྲ་བྱས་པ་ནས་དེ་ནི་སོ་སོ་གི་སེམས་པ་ནང་བཞིན་ཁ་ནས་ལབ་པ་ནང་བཞིན་དེ་ནི་ཏག་ཏག་ཁོ་རང་ལག་ལེན་དེ་འདྲ་བསྟར། འདི་བྱེད་དུས་དེ་ནི་སོ་སོ་ངོས་ནས་ཡང་ཨོ་ཧོ་ད་ང་ལ་སྐྱབས་འགྲོ་སྡོམ་པ་ཅིག་ཡོད་རེད། སྐྱབས་འགྲོ་སྡོམ་པ་ཡོད་པ་ཡིན་ཙང་དེ་ང་ལ་ག་ལ་རེད་ངན་སོང་དུ་དེ་འདྲ་ཡ་འགྲོ་ཡས་ཀྱི་དེ་ག་ལ་རེད་སྒོ་འདི་ཚོ་འགག་སོང་རེད། ང་རང་ལ་དུ་ཐར་པ་ཐོབ་པའི་གི་ད་ག་རེ་ས་བོན་འདྲ་བོ་ཡ་ཐོབ་པ་འདྲ་ཞིག་ཐར་པའི་སྒོ་འདྲ་བོ་ཕྱེ་སོང་རེད་ཟེར་མཁན་འདྲ་བོ་སོ་སོ་ལ་ད་སྤོབས་པ་འདྲ་བོ་གདེང་ཚོད་འདྲ་བོ་སླེབས་ཀྱི་རེད། དེ་ནས་སོ་སོ་ན་ཚ་ཚབས་ཆེན་པོ་ཕོག་དུས་སྐབས་སུ་རེད། སོ་སོ་རང་དེ་འདུག་སེ་ལོ་མཐོན་པོ་དེ་འདྲ་ཆགས་ནས་དེ་ནས་འདི་བྱེད་དུས་སྐབས་སུ་དེ་འདྲ་ང་ཤི་ནས་ཞེ་དྲག་ཞེ་དྲག་དེ་འགྱོད་པ་མེད། ང་རང་སྐྱབས་འགྲོ་སྡོམ་པ་ཡག་པོ་ཅིག་ཡོད་ཟེར་འགྲོ་དཔེ་མ་སྲིད་དེ་འདྲ་དགའ་བ་དང་སྤྲོ་བ་དེ་འདྲ་སླེབས་ཀྱི་རེད། དེ་ནས་ད་སྐྱབས་འགྲོ་སྡོམ་པ་དེ་ཡོད་ཚར་བའི་རྗེས་ལ་ནི་གཞི་ནས་ནི་ང་རང་ཚོ་གི་དེ་ནས་དགེ་བསྙེན་སྡོམ་པ་ལེན་རེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་རེད། དེ་ནས་ང་ཚོ་དབང་ཞུས་ནས་སྔགས་ཀྱི་སྡོམ་པ་ལེན་ལ་སོགས་པ་ཅིག་འགོ་བཙུགས་འགྲོ་གི་རེད། དེ་ནས་དང་པོ་སྐྱབས་འགྲོ་སྡོམ་པ་དེ་མེད་ན་དེ་ནི་ང་རང་ཚོ་དེ་འདྲའི་དགེ་བསྙེན་སྡོམ་པ་ལེན་འདྲ་པོ་དང་རབ་བྱུང་སྡོམ་པ་ལེན་འདྲ་པོ་དེ་ཚོ་དེ་འགྲིག་གི་ཡོད་མ་རེད། དེ་ནས་སྡོམ་པ་གང་ལེན་ན་ཡང་ཡིན་གཅིག་མིན་གཅིག་སྐྱབས་འགྲོ་སྡོམ་པ་དེ་གི་འགོ་ཁྲིད་འགྲོ་གི་རེད། དེ་ནས་སྐྱབས་འགྲོ་སྡོམ་པ་དེ་སྔོན་ལ་ཞུ། དེ་རྗེས་ནས་ནི་དགེ་བསྙེན་སྡོམ་པ་ལེན་འདྲ་པོ། བར་མ་རབ་བྱུང་གི་སྡོམ་པ་ལེན་འདྲ་པོ། འོ་དེ་འདྲ་འདྲ་པོ་དེ་འདྲ་གནང་འགྲོ་གི་རེད། དེ་འདྲ་འདྲ་ཞིག་རེད། དེ་ནས་ད་སྐྱབས་འགྲོ་དེ་ལ་དེ་འདྲ་འདྲ་པོ་བྱུང་གི་རེད། གསུམ་ཟེར་ནས་སངས་རྒྱས་ལ་སྐྱབས་སུ་འགྲོ་ཡས། ཆོས་ལ་སྐྱབས་སུ་འགྲོ་བ། དགེ་འདུན་ལ་སྐྱབས་སུ་འགྲོ་བ་ཟེར་འདྲ་པོ་དེ་འདྲ་གསུམ་བྱུང་གི་རེད། དེ་ནས་གསུམ་ཡོད་པའི་ནང་ལོགས་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྡོ་རྗེ་གདན་ལ་ལོ་དྲུག་དཀའ་བ་དེ་འདྲ་ད་རེད། ད་ཆུ་བོ་ནཱ་རེནྡྲ་རྫམ་གྱི་འགྲམ་ལ་དེ་ནས་དེ་ལོ་དྲུག་དཀའ་བ་དེ་འདྲ་སྤྱད་དེ་རྡོ་རྗེ་གདན་གྱི་བྱང་ཆུབ་ལྗོན་ཤིང་འོག་ལ་སངས་རྒྱས་ཟིན་པའི་གི་རྗེས་སུ་དེ་ནས་ཁོ་རང་སྐྱིལ་ཀྲུང་གཅིག་གིས་དེ་ནས་འདྲ་པོ་སྐྱིལ་ཀྲུང་གཅིག་གིས་ཨ་ནི་བདུན་ཕྲག་གཅིག་བཞུགས་རེད། དེ་ནས་བདུན་ཕྲག་གཅིག་དེ་འདྲ་བཞུགས། དེ་འདྲའི་སྐབས་ལ་དེ་ནས་ཁོང་གིས་ཞལ་ལག་མཆོད་ཡོད་མ་རེད། དེ་ནས་ཞལ་ལག་དེ་འདྲ་མ་མཆོད་པའི་གནས་སྐབས་སུ་དེ་ནས་ཚོང་པ་གཉིས་ཡོད་རེད། ཚོང་པ་ག་གོན་ཟེར་དང་ཚོང་པ་བཟང་པོ་ཟེར་གཉིས་ཡོད་རེད། དེ་ནས་དེ་ཚོང་པ་ག་གོན་དང་བཟང་པོ་གཉིས་ཀྱིས་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་དེ་འདྲ་འདྲ་པོ་སྐྱིལ་ཀྲུང་གཅིག་གིས་བདུན་ཕྲག་གཅིག་བར་དུ་དེ་འདྲ་བཞུགས་ནས་ཞལ་ལག་མ་མཆོད་པ་དང་མི་གཞན་གྱི་ཞལ་ལག་དམར་པོ་དེ་ཁོང་གཉིས་ཀྱིས་ཁྱེར་ནས་དེ་ནས་ཚོང་པ་ག་གོན་དང་ཚོང་པ་བཟང་པོ་གཉིས་ཀྱིས་ནི་སངས་རྒྱས་ལ་དེ་འདྲ་ཞལ་ལག་ཕུལ་རེད། དེ་ནས་སངས་རྒྱས་ཀྱིས་ཞལ་ལག་དེ་བཞེས་ཟིན་པའི་རྗེས་སུ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚོང་པ་ག་གོན་དང་ཨ་ནི་ཚོང་པ་བཟང་པོ་གཉིས་ལ་ནི་སྐྱབས་འགྲོ་སྡོམ་པ་གནང་བ་རེད། དེ་སྐབས་དེ་དུས་སྐྱབས་འགྲོ་སྡོམ་པ་དེ་དེ་ནས་སངས་རྒྱས་ལ་སྐྱབས་སུ་འགྲོ་བའི་གི་སྐྱབས་འགྲོ་སྡོམ་པ་དང་དེ་ནས་ཆོས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་སྡོམ་པ་གཉིས་རྐྱང་པ་དེ་འདྲ་གནང་རེད། དེ་དུས་དགེ་འདུན་དཀོན་མཆོག་དེ་འདྲ་བྱོན་ཡོད་མ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་སངས་རྒྱས་ལ་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ། མ་འོངས་པ་ལ་དགེ་འདུན་ཞེས་བྱ་བ་ཅིག་ཡང་སླེབས་ཀྱི་རེད། དེ་དགེ་འདུན་དེ་ལ་ཡང་ཁྱེད་རང་ཚོ་གི་དེ་ནས་ཡང་སྐྱབས་སུ་འགྲོ་དགོས་རེད་ད་ཟེར་ནས་སངས་རྒྱས་ཀྱིས་དེ་ནས་ཁོང་རྣམ་པ་གཉིས་ལ་དེ་འདྲ་གསུངས། དེ་ནས་ཁོང་རྣམ་པ་གཉིས་ཀྱིས་དེ་ནས་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ལ་དེ་འདྲ་སྐྱབས་སུ་དེ་འདྲ་འགྲོ། ད་དེ་ཅི་དེ་གོ་སོ་དེ་ནས་ད་ནང་པའི་གི་སྐྱབས་འགྲོ་སྡོམ་པ་ལེན་མཁན་གྱི་ད་མི་དང་ཤོས་འདྲ་བོ་དེ་ཨ་ནི་ཚོང་པ་ག་གོན་དང་ཚོང་པ་བཟང་པོ་གཉིས་རེད་ཞེས་རེད་སོང་རེད། ཨ་ནི་དེའི་རྗེས་ནས་སངས་རྒྱས་བཅོམ་ལྡན་འདས་ཚུར་ཝཱ་ར་ཎ་སི་ལ་དེ་འདྲ་ཕེབས། དེ་ནས་ཝཱ་ར་ཎ་སི་ལ་ཕེབས་ཚར་བའི་རྗེས་ལ་འཁོར་ལྔ་སྡེ་བཟང་པོ་ལ་ཆོས་གསུངས། དེ་ནས་མི་མང་པོ་ལ་མི་དཔེ་མང་པོ་ལ་དེ་འདྲ་ཨ་ནི་སྐྱབས་འགྲོ་སྡོམ་པ་གནང་། དགེ་བསྙེན་སྡོམ་པ་གནང་། དེ་ནས་ཁ་ཤས་ལ་དགེ་སློང་སྡོམ་པ་དེ་འདྲ་གནང་། མང་དུ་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 དེ་འདྲ་སྡོམ་པ་དེ་འདྲ་གནང་། དེ་དཔེ་མ་སྲིད་དེ་འདྲ་ག་ལ་བར་ཅིག་ད་རྒྱས་ཤིང་དེ་ནས་དར་ནས་དཔེ་མ་སྲིད་ཡག་པོ་འདྲ་ཞིག་རེད་སོང་བ་འདྲ་ཞིག་རེད། དེ་ནས་ད་ང་རང་ཚོ་སྐྱབས་སུ་འགྲོ་བའི་གནས་སྐབས་སུ་དེ་ནས་སངས་རྒྱས་རྐྱང་པ་ལ་སྐྱབས་སུ་འགྲོ་ནས་འགྲིག་གི་རེད། དེ་ནས་སངས་རྒྱས་རྐྱང་པ་ལ་དེ་འདྲ་སྐྱབས་སུ་འགྲོ་ནས་དེ་འདྲ་སྐྱོབ་མཁན་གྱི་ལོ་རྒྱུས་དེ་དེ་ཡང་གཅིག་ཞུ་བ་ཡིན་ན། དེ་ནས་སྔོན་མ་ལྷ་ཡུལ་ལ་དེ་ལྷ་གཅིག་དེ་ནས་ཁོ་རང་ད་གྲོངས་རན་སོང་རེད། དེ་ལྷ་ཡུལ་གྱི་ལྷ་དེ་ཚོ་ཁོ་རང་གི་བསོད་ནམས་ཀྱི་སྟོབས་ཀྱིས་མངོན་ཤེས་ཐོབ་ཡོང་གི་རེད། ཁོ་རང་ཚོ་གྲོངས་ཚར་བའི་རྗེས་སུ་དེ་ནས་ག་རེ་ལ་སྐྱེ་བ་ལེན་གྱི་འདུག་ཟེར་ཁོ་རང་གི་ལྷ་གི་ཧ་གོ་ཐུབ་ཀྱི་རེད། དེ་ལྷ་དེ་གྲོངས་ནས་འཛམ་བུ་གླིང་ལ་དེ་ང་ཚོ་འཕགས་པ་གསུང་མགུར་འོ་དེ་འདྲ་ཅིག་ལ་ཁོ་སྐྱེ་བ་ལེན་གྱི་ཡོད་པ་ཁོ་རང་གི་ཧ་གོ་རེད། དེ་ཁོ་རང་གི་དེ་འདྲའི་ཧ་གོ་དེ་བྱས་རྗེས་ལ་ནི་ལྷ་ཡི་གཙོ་བོ་དེ་བརྒྱ་བྱིན་ལབ་ཀྱི་རེད། དེ་ལྷ་ཡི་གཙོ་བོ་བརྒྱ་བྱིན་དེ་ལ་དེ་ནས་ཁོ་སྐྱབས་སུ་འགྲོ་རེད། འོ་ད་ང་ཤི་ཚར་བ་དང་འཛམ་བུ་གླིང་ལ་དེ་ནས་དུད་འགྲོ་དེ་ཡང་འཕགས་པའི་གི་གྲོད་ཁོག་ནང་ལ་ང་སྐྱེ་བ་ལེན་འདྲ་ཞིག་རེད་འདུག་འདི་ལ་ཅིག་ཁྱེད་རང་གིས་ང་ལ་ཡང་ཐུགས་རྗེ་གཟིགས་རོགས་བྱེད་ཟེར་ནས་ལྷ་ཡི་དབང་པོ་བརྒྱ་བྱིན་ལ་སྐྱབས་སུ་འགྲོ། དེ་ནས་བརྒྱ་བྱིན་གྱིས་ཟེར་ན་ངས་ཁྱེད་རང་ལ་སྐྱབས་ཐུབ་ཀྱི་མ་རེད། དེ་ནས་གཅིག་བྱས་ན་ཁྱེད་རང་ལ་སྐྱོབ་ཐུབ་མཁན་གང་ཟག་ཅིག་ཡོད་རེད། དེ་འཛམ་བུ་གླིང་ལ་ད་ལྟ་སངས་རྒྱས་བཅོམ་ལྡན་འདས་བཞུགས་ཡོད་རེད། དེ་ཁྱེད་རང་གིས་སངས་རྒྱས་ལ་དེ་འདྲ་སྐྱབས་སུ་འགྲོ་བ་ཡིན་ན་དེ་སངས་རྒྱས་ཀྱིས་ཁྱེད་རང་ལ་དེ་འདྲ་སྐྱོབ་ཐུབ་ཀྱི་རེད། དེ་ཁྱེད་རང་འཛམ་བུ་གླིང་ལ་འགྲོ་ནས་སངས་རྒྱས་ལ་སྐྱབས་སུ་སོང་ཞིག་ཟེར་ནས་བརྒྱ་བྱིན་གྱིས་དེ་འདྲ་གསུངས། དེ་ནས་ཁོ་རང་གིས་བརྒྱ་བྱིན་གྱིས་གསུངས་པ་ནང་བཞིན་དེ་ནས་འཛམ་བུ་གླིང་ལ་སླེབས། དེ་ནས་སངས་རྒྱས་ཀྱི་སྐུ་མདུན་ལ་བཅར་ནས་དེ་ནས་སངས་རྒྱས་ལ་གསོལ་བ་བཏབ་རེད། ཁོ་གིས་ད་ང་ཤི་ཚར་བ་དང་དེ་ནས་འཛམ་བུ་གླིང་གི་དེ་ནས་འཕགས་པ་ལ་སྐྱེ་བ་ལེན་རེད་ཤག་དེ་ལས་ཁྱེད་རང་ང་ལ་སྐྱོབ་རོགས་གནང་། དུད་འགྲོའི་གི་ལུས་རྟེན་དེ་ལ་སྐྱོབ་རོགས་གནང་ཟེར་ནས་སངས་རྒྱས་ལ་དེ་འདྲ་ཞུ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཁོང་ལ་ཨོ་དེ་ནས་ནས་ཁྱེད་རང་མི་ལུས་ཐོབ་པའི་ཆེད་དུ། ལྷ་ཡི་ལུས་རྟེན་དེ་འདྲ་ཐོབ་པའི་གི་ཆེད་དུ། ཨ་ནི་ཁྱོད་དེ་རིང་ནས་བཟུང་ནས་སངས་རྒྱས་ལ་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ། དགེ་འདུན་ལ་དེ་འདྲ་སྐྱབས་སུ་འགྲོ། དེ་ནས་ཁྱེད་རང་གི་དགེ་བསྙེན་གྱི་སྡོམ་པ་དེ་འདྲ་ཞུ། དེ་ནས་དེ་སྐྱབས་འགྲོ་སྡོམ་པ་དང་དགེ་བསྙེན་གྱི་སྡོམ་པ་དེ་འདྲ་ཞུ་བ་ཡིན་ན། ཨ་ནི་ཁྱེད་རང་དུད་འགྲོའི་འཕགས་པའི་གི་ ལུས་རྟེན་ལས་ཐར་ནས་ཁྱེད་རང་དེ་ནི་ལྷ་མི་གི་ལུས་རྟེན་དེ་འདྲ་ཐོབ་འགྲོ་དགོས་རེད་ཞེས་དེ་འདྲ་གསུངས་རེད། འདི་གསུང་གི་ལོ་རྒྱུས་དེ་ཚོ་ཡང་བཀའ་འགྱུར་ནང་ལ་ཡོད་རེད། དེ་བཀའ་འགྱུར་ནང་ལ་ཡང་ཕག་མོ་གི་རྟོགས་བརྗོད་ཟེར་ལབ་རེད། ད་ཕག་མོ་རྟོགས་བརྗོད་ཟེར་རོ། ད་དེ་འདྲ་བོ་ཡིན་ན། སངས་རྒྱས་དཀོན་མཆོག་རྐྱང་པ་ལ་དེ་འདྲ་སྐྱབས་སུ་འགྲོ་མཁན་གྱི་རིགས་གཅིག་ཆོས་དཀོན་མཆོག་རྐྱང་པ་ལ་སྐྱབས་སུ་འགྲོ་མཁན་རིགས་གཅིག་ཨ་ནི་དགེ་འདུན་དཀོན་མཆོག་རྐྱང་པ་ལ་དེ་འདྲ་སྐྱབས་སུ་འགྲོ་མཁན་དེ་འདྲ་རིགས་གཅིག་ཡོང་གི་རེད། དེ་ཡང་ཁ་ཤས་ནི་གསུམ་ཀ་ལ་སྐྱབས་སུ་འགྲོ་མཁན། སངས་རྒྱས་ལ་ཡང་སྐྱབས་སུ་འགྲོ། ཆོས་ལ་ཡང་སྐྱབས་སུ་འགྲོ། དགེ་འདུན་ལ་ཡང་སྐྱབས་སུ་འགྲོ། གསུམ་ཀར་ལ་དེ་འདྲ་སྐྱབས་སུ་འགྲོ་མཁན་རིགས་གཅིག་ཡོང་གི་རེད། འོ་དེ་ཡིན་ཙང་དེ་ནི་ང་རང་ཚོ་འདུག་སེ་ནས་སྐྱབས་འགྲོ་སྡོམ་པ་དེ་འདྲ་ཞུ། སྐྱབས་འགྲོ་གི་བསླབ་བྱ་དེ་འདྲ་ལ་སྲུང་དེ་འདྲ་བྱས་པ་ཡིན་ན་དེ་ནི་ཡང་སྐྱེ་བ་ཕྱི་མ་ལ་མིའི་ལུས་རྟེན་ཐོབ་ཡོང་གི་རེད། ཡང་ན་ཡང་ལྷ་ཡི་ལུས་རྟེན་དེ་འདྲ་ཐོབ་འགྲོ་གི་རེད། དེ་ནི་མི་དང་ལྷ་ཡི་ལུས་རྟེན་ཐོབ་པ་ཙམ་དེ་འདྲ་མ་ཟད། ཡང་བསྐྱར་ཨ་ནི་ང་རང་ཚོ་དེ་འདྲ་ཡ་དམ་པའི་ཆོས་དང་དེ་འདྲ་འཕྲད་ཡོང་གི་རེད། བླ་མ་དགེ་བའི་བཤེས་གཉེན་གང་ཟག་ཁྱད་པར་ཅན་དང་དེ་འདྲ་མཇལ། ཁོང་གི་སྐུ་མདུན་ནས་ཡང་ཆོས་ཞུ། ཆོས་ཐོས། ད་ལྟ་ནང་བཞིན་ཡང་ཆོས་སྒྲུབ་པའི་གི་གོ་སྐབས་དེ་འདྲ་རག་འགྲོ་གི་རེད། བྱས་ཙང་ང་ཚོའི་དཔེ་ཆ་ནང་ལ་དེ་ནས་ལྷ་དང་མི་དེ་འདྲ་ཐོབ་པར་བྱེད་པ་ལ་ཡིན་གཅིག་མིན་གཅིག་དེ་ནས་སྐྱབས་འགྲོ་གི་སྡོམ་པ་དེ་འདྲ་ཞུས་ནས་ཚུལ་ཁྲིམས་སྲུང་དགོས་ཀྱི་རེད་ཞེས་གསུངས་ཀྱི་རེད། དེ་ནས་མི་སྐྱིད་པོ་ཆགས་པར་བྱ་བ་ལ་མཐུན་རྐྱེན་གཉིས་འཛོམས་དགོས་ཀྱི་རེད། ཨ་ནི་མི་སྐྱིད་པོར་ཆགས་པར་བྱ་བ་ལ་མཐུན་རྐྱེན་གཉིས་དེ་གང་ཚང་དགོས་རེད་ཟེར་ན། གཅིག་དེ་མི་ལུས་ཚང་དགོས་རེད། གཉིས་དེ་ལ་དེ་ནི་ང་རང་ཚོ་ཡ་དཔལ་འབྱོར་ཅིག་ཡོད་དགོས་ཀྱི་རེད། དཔལ་འབྱོར་ཏོག་ཙམ་ཡོད་དགོས་རེད། དེ་ནས་མི་ལུས་ཡང་ཚང་། ནས་དཔལ་འབྱོར་དེ་འདྲ་ཡང་ཡོད། པེ་ཤ་དེ་འདྲ་ཡོད། དེ་འདྲ་བྱས་ན་དེ་ནི་མི་ཡི་ལུས་རྟེན་འདི་སྐྱིད་པོ་དང་བདེ་བ་ཕུན་སུམ་ཚོགས་པ་ཐོབ་འགྲོ་གི་རེད། དེ་ཡང་མི་ཡི་ལུས་རྟེན་འདི་ཐོབ། དེ་ནི་ཁོ་ལ་དེ་འདྲ་དཔལ་འབྱོར་དེ་འདྲ་མེད་པ་ཡིན་ན་ཟས་གོས་གནས་མལ་གསུམ་གྱི་ཐོག་ནས་དཔེ་དཀའ་ངལ་ཆེན་པོ་དེ་འདྲ་ཐོབ་གི་རེད། འདི་ཡིན་ཙང་དེ་ནི་ཡང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཚོ་གི་སྐྱབས་འགྲོ་སྡོམ་པ་དེ་འདྲ་ཞུས་ནས་དེ་ནི་ཁྱེད་རང་ཚོ་འདུག་སེ་འདྲ་ཡ་མི་ཡི་ལུས་རྟེན་དང་ལྷ་ཡི་ལུས་རྟེན་དེ་འདྲ་ཐོབ་ཡའི་ཆེད་དུ་ཨ་ནི་དགེ་བསྙེན་གྱི་སྡོམ་པ་སྲུང་དགོས་ཀྱི་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་གནང་བ་འདྲ་ཞིག་རེད། ཡང་གལ་སྲིད་ང་རང་ཚོ་དཔལ་འབྱོར་ཡོད་པ་གང་ཤེས་ལ་མི་ཡི་ལུས་རྟེན་དེ་འདྲ་མ་ཐོབ་ན་དེ་ལ་ཡང་སྡུག་བསྔལ་ཆེན་པོ་རེད། དཔེར་ན་གླང་ཆེན་འདྲ་བོ་འདྲ་བྱས་ན་ཁོ་རང་རང་བཞིན་གྱི་སྐྱེ་བ་སྔོན་མའི་གི་བསོད་ནམས་ཀྱི་སྟོབས་ཀྱིས་ཁོ་ལ་ནོར་བུ་རིན་པོ་ཆེ་ཆེ་བ་དེ་འདྲ་ཡོད་རེད། དེ་ནས་རྟ་ལ་ཡིན་ན་ཡང་ཁོ་རང་གི་སྐྱེ་བ་སྔ་མ་ལ་བསོད་ནམས་བསགས་པའི་གི་རྣམ་སྨིན་འདི་ལ་བརྟེན་ནས་ད་ལྟ་ཁོ་ལ་དེ་འདྲ་ཡང་གཟུགས་པོ་ལ་གསེར་གྱི་སྒ་འདྲ་པོ་དང་དེ་འདྲ་འདྲ་པོ་དངུལ་གྱི་སྒ་འདྲ་པོ་དེ་འདྲ་མང་པོ་རག་ཡོང་གི་རེད། ཁོ་ལ་མི་འདོད་བཞིན་དུ་སྐྱེ་བ་སྔ་མ་ཁོ་རང་གི་བསོད་ནམས་བསགས་པའི་སྦྱིན་པ་བཏང་བའི་གི་ལོངས་སྤྱོད་དེ་ལ་བརྟེན་ནས་ད་སྦྱིན་བདག་ལ་དེ་འདྲའི་གསེར་དངུལ་གྱི་རྒྱན་ཆ་གོན་རྒྱུ་མེད་ན་ཡང་ད་སྔོན་མ་བོད་ལ་ཡིན་ན་མི་རྟ་ལ་དེ་གསེར་གྱི་སྒ་རྒྱག་ཡོང་འདུག་དེ་ནས་གླང་ཆེན་ལ་ཡང་དེ་འདྲའི་ང་ཚོ་འདི་བར་དུ་ཞེ་དྲག་མཐོང་ཡ་མི་འདུག་དེ་འདྲ། ཐའི་ལེན་འདྲ་བོ་དང་སི་རི་ལང་ཀ་འདྲ་བོ་འདྲ་བྱས་ན་གླང་ཆེན་འདི་ཚོ་རྒྱལ་པོ་ཞོན་ཡ་གླང་ཆེན་འདི་ཚོ་འདྲ་བྱས་ན་གཟུགས་པོ་ཡོངས་རྫོགས་དེ་འདྲའི་གོས་ཆེན་དང་གསེར་དངུལ་གྱི་རྒྱན་ཆ་གིས་དེ་འདྲ་བཀབ་བཞག་གི་འདུག་དེ་འདི་ཚོ་དེ་ག་ཡ་ཟེར་ན་ཁོ་སྐྱེ་བ་སྔ་མ་ལ་ཁོ་རང་གི་སྦྱིན་པ་ཤུགས་ཆེན་པོ་དེ་འདྲ་བཏང་། དེ་སྐྱབས་འགྲོ་སྡོམ་པ་ཞུས་ནས་ཁོ་དགེ་བསྙེན་སྡོམ་པ་ལ་སོགས་པ་ཚུལ་ཁྲིམས་མ་སྲུང་བ་ཡིན་ཙང་ཁོ་དུད་འགྲོ་ལ་སྐྱེ་བ་ལེན་སོང་རེད། དེ་ཁོ་དུད་འགྲོ་ལ་སྐྱེ་བ་དེ་ནས་ལེན་ནས་གཟུགས་པོ་ཡོངས་རྫོགས་ལ་གསེར་གྱི་སྒ་ལ་སོགས་པ་དངུལ་གྱི་སྒ་ལ་སོགས་པ་དེ་ནས་གོས་ཆེན་ལ་སོགས་པ་དེ་ནས་གཡོགས་ནས་ཁོ་ལ་ཁུར་པོ་རེད་མ་གཏོགས་ཁོ་ལ་ཕན་གྱི་ཡོད་མ་རེད། འདི་དེ་འདྲ་གང་ཅི་རེད་སོང་རེད་ཟེར་ན་སྐྱེ་བ་སྔ་མ་ལ་ཁོས་ཀྱི་ཚུལ་ཁྲིམས་སྲུང་མ་སོང་། སྐྱབས་འགྲོ་སྡོམ་པ་ཞུས་མ་སོང་། འདི་ལ་བརྟེན་ནས་ཁོ་རང་གིས་སྦྱིན་པ་ཤུགས་ཆེན་པོ་བཏང་རེད། སྦྱིན་པ་ཤུགས་ཆེན་པོ་བཏང་བ་དེ་ལ་བརྟེན་ནས་འདི་གི་རྣམ་སྨིན་ཁོ་རང་དུད་འགྲོའི་གི་ལུས་རྟེན་ལ་ཀྱང་ཨ་ནི་གསེར་དངུལ་ལ་སོགས་པའི་སྒ་དང་གོས་ཆེན་ལ་སོགས་པ་དེ་འདྲའི་གི་གོན་ཡས་ཀྱི་ལོངས་སྤྱོད་ཀྱི་འབྲས་བུ་དེ་ཁོ་ལ་དེ་འདྲ་ཐོབ་རེད། འདི་འདྲ་པོ་ཆགས་འགྲོ་གི་རེད། འདི་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་འདྲ་མ་ཆགས་ཡ་ཆེད་དུ་དེ་ནི་མིའི་ལུས་རྟེན་ཡང་ཐོབ། དེ་ནི་འདི་ལ་ཟས་གོས་གནས་མལ་གསུམ་གྱི་དཀའ་ངལ་མ་བྱུང་ཡའི་ཆེད་དུ་དེ་ནི་ང་ཚོ་ལོངས་སྤྱོད་ཡང་ཡོད་དགོས་ཀྱི་རེད་ལ། ཨ་ནི་ང་རང་ཚོ་ལྷ་དང་མིའི་ལོངས་སྤྱོད། ལྷ་དང་མིའི་ལུས་རྟེན་ཐོབ་པར་བྱེད་པའི་ཆེད་དུ་ཨ་ནི་སྐྱབས་འགྲོ་སྡོམ་པ་ཞུ། ཨ་ནི་དགེ་བསྙེན་སྡོམ་པ་དེ་འདྲ་སྲུང་ད་ཞུས་ནས་དགེ་བསྙེན་སྡོམ་པ་སྲུང་དགོས་ཀྱི་རེད་ཞེས་གསུངས་རེད། ཨ་ནི་དགེ་བསྙེན་སྡོམ་པ་དེ་འདྲ་ཞུས་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཡང་ལྷ་དང་མིའི་ལུས་རྟེན་ལེན་དེ་100%འདྲ་ཞིག་རེད་འགྲོ་གི་རེད། དེ་ནས་ད་ང་ཚོ་ད་ལྟ་སྦྱིན་པ་འདྲ་པོ་དེ་འདྲ་བཏང་བཞག་པ་ཡིན་ན། དཔེར་ན་མི་ནད་པ་ཚབས་ཆེན་པོ་ལ་ཏོག་ཙམ་རོགས་རམ་བྱས་འདྲ་པོ། རང་གི་ཕ་མ་རྒན་གོག་ལ་རོགས་རམ་དེ་འདྲ་བྱས་འདྲ་པོ། དེ་ནས་མི་སྤྲང་པོ་དེ་ཚོ་ལ་རོགས་རམ་དེ་འདྲ་བྱས་འདྲ་པོ། རང་གི་དགེ་བའི་བཤེས་གཉེན་དང་རང་གི་ཆོས་ཞུ་སའི་གི་བླ་མ་དེ་ཚོ་ལ་ཏོག་ཙམ་འདྲ་རོགས་རམ་དེ་འདྲ་བྱས་ནས་སྦྱིན་པ་བཏང་བཞག་ན། ཡང་སྐྱེ་བ་ཕྱི་མ་ལ་དེ་གི་སྦྱིན་པའི་གི་འབྲས་བུ་དེ་ལོངས་སྤྱོད་འདྲ་པོ་དེ་འདྲ་བྱུང་། དཔེ་བདེ་བ་དང་སྐྱིད་པོ་དེ་འདྲ་འབྱུང་གི་རེད། འོ་དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་མིའི་བདེ་བ་ཕུན་སུམ་ཚོགས་པ་དང་དེ་ཐོབ་པར་བྱེད་པ་ལ་ཨ་ནི་ལུས་རྟེན་ཡག་པོ་ཐོབ་དགོས་རེད། དཔལ་འབྱོར་ཡག་པོ་དེ་འདྲ་ནི་ཅིག་ཡོད་ན་ལུས་རྟེན་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་དེ་འདྲ་འབྱུང་གི་རེད་ཞེས་སངས་རྒྱས་ཀྱིས་དེ་འདྲ་འདྲ་པོ་དེ་འདྲ་གསུངས་ཡོད་རེད། འོ་དེ་ཡིན་ཙང་ཁྱེད་རྣམ་པས་ཀྱང་དེ་ནས་ཡང་ད་ལྟ་རྐྱང་པ་མི་ཡི་ལུས་རྟེན་མ་ཡིན་པ་སྐྱེ་བ་ཕྱི་མ་ལ་ཡང་ད་ལྟ་ནང་བཞིན་མིའི་ལུས་རྟེན་ཐོབ་པའི་ཆེད་དུ་ས་བོན་འདི་བཏབ་དགོས་ཀྱི་རེད། རྒྱུ་འདི་སྒྲུབ་དགོས་ཀྱི་རེད། ཨ་ནི་གལ་སྲིད་ང་ཚོ་འདུག་ཟེར་ནས་སྐྱབས་འགྲོ་སྡོམ་པ་ཞུས་ནས་དགེ་བསྙེན་གྱི་སྡོམ་པ་འདི་ཚོ་སྲུང་བཞག་པ་ཡིན་ན། དེ་སྐྱེ་བ་ཕྱི་མ་ལ་ང་རང་ཚོ་ཡང་ལྷ་དང་མི་ཡི་གོ་འཕང་ཐོབ་པའི་དེ་100%འདྲ་ཞིག་རེད། ད་ལྟ་དེ་འདྲའི་སྲུང་མ་ཐུབ་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་ཡང་ང་རང་ཚོ་མི་ཡི་ལུས་རྟེན་ཐོབ་པའི་དེ་དཔེ་མ་སྲིད་དེ་དཀའ་ལས་ཁག་པོ་འདྲ་ཞིག་རེད་རོ། ཨ་ནི་འདི་གཅིག་དེ་ནི་གཉིས་པ་དེ་ལ་ཡང་ང་རང་ཚོ་དཀོན་མཆོག་གསུམ་གྱི་ནང་ལོགས་ནས་དགེ་འདུན་དཀོན་མཆོག་རྐྱང་པ་ལ་དེ་འདྲའི་སྐྱབས་སུ་འགྲོ་བ་ཡིན་ན་ཡང་ང་རང་ཚོ་འཇིགས་པ་ལ་དེ་འདྲ་སྐྱོབ་ཐུབ་ཀྱི་རེད། ཆོས་དཀོན་མཆོག་དང་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་མ་འགྲོ་བར་དགེ་འདུན་དཀོན་མཆོག་རྐྱང་པ་ལ་དེ་འདྲ་སྐྱབས་སུ་འགྲོ་ན་ཡང་ནི་འཇིགས་པ་ལས་དེ་འདྲ་ཡ་ སྐྱོབ་ཐུབ་ཀྱི་ཡོད་རེད། ནི་འཇིགས་པ་ལས་ཐར་ཐུབ་ཀྱི་ཡོད་རེད། ད་འདི་གི་ལོ་རྒྱུས་འདྲ་པོ་དེ་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་བསྡད་པའི་གནས་སྐབས་སུ་དེ་ཁོ་རང་ཚོ་གི་བུ་སྤུན་གསུམ་བཞི་ཡོད་རེད། དེ་བུ་སྤུན་གསུམ་བཞི་ཡོད་པའི་ནང་ལོགས་ནས་དེ་ནི་བུ་སྤུན་ཆུང་བ་དེ། བུ་ཆུང་བ་དེ་གྲྭ་པ་ལ་དེ་འདྲ་དེ་ཆོས་ཞུ། ནི་ཁོ་ཡ་དགྲ་བཅོམ་པའི་གོ་འཕང་དེ་འདྲ་ཐོབ། དེ་ནས་གང་ཟག་ཁྱད་པར་ཅན་དེ་འདྲ་ཆགས་རེད། ད་སྤུན་ཅོ་ཅོ་རྒན་པ་དེ་ཚོ་ནི་ནོར་བསགས་ཡའི་ཆེད་དུ་རྒྱ་མཚོ་ནང་ལ་དེ་འདྲ་འགྲོ། དེ་རྒྱ་མཚོ་ནང་ལ་ནོར་བུ་བཙལ་ག་དུ་འགྲོ་དུས་སྐབས་སུ་དེ་ནི་རྒྱ་མཚོ་ནང་ལ་མི་མ་ཡིན་པ་གདོན་འདྲེ་གི་འཇིགས་པ། གདོན་འདྲེ་གི་འཇིགས་པའི་གི་དེ་ནས་ཁོ་ཚོ་གྲུ་གཟིངས་དེ་ལ་བར་ཆད་འདྲ་པོ་དང་རླུང་འཚུབ་འདྲ་པོ་ཆར་འཚུབ་འདྲ་པོ་དེ་འདྲ་བྱུང་། དཔེ་དཀའ་ངལ་ཆེན་པོ་དེ་འདྲ་བྱུང་། འདི་ག་ལ་ཁོ་རང་ཚོ་དེ་འདྲ་ཕྱི་རོལ་པའི་ལྷ་ལ་སོགས་པ་དང་ཆུ་ཡི་ལྷ་ལ་སོགས་པ་དེ་ནས་ཁོ་ཕྱག་འཚལ་གསོལ་བ་སྨོན་ལམ་བཏབ་དེ་འདྲ་བྱས་ནས་བྱས་རེད། དེ་ནས་ཁོ་འཇིགས་པ་ལས་སྐྱོབ་ཐུབ་ཡོད་མ་རེད། འདི་བྱེད་དུས་ཁོ་ཚོ་དེ་ནས་སྤུ་གུ་གཅིག་གིས་ཨོ་ང་རང་ཚོ་གི་ཅོ་ཅོ་གང་པོ་ཟེར་མཁན་ཅིག་ཡོད་ལ་རེད། ཅོ་ཅོ་གང་པོ་ལ་ཕྱག་འཚལ་ལོ། ཅོ་ཅོ་གང་པོ་ལ་ཕྱག་འཚལ་ལོ། ཅོ་ཅོ་གང་པོ་ལ་སྐྱབས་སུ་འགྲོ་དགོས་རེད། ཅོ་ཅོ་གང་པོ་ལ་སྐྱབས་སུ་འགྲོ་བ་ཡིན་ན་ཅོ་ཅོ་གང་པོ་གི་དེ་ཟིན་དེ་ཆུ་ཡི་འཇིགས་པ་དང་མི་མ་ཡིན་པའི་འཇིགས་པ་དེ་ནས་སྐྱོབ་དགོས་རེད་ཟེར་ནས་གསོལ་བ་སྨོན་ལམ་བཏབ་སྐྱབས་སུ་འགྲོ་བ་ཡིན་ཟེར། དེ་ནས་ཅོ་ཅོ་དེ་གིས་མངོན་ཤེས་ཀྱིས་མཁྱེན་ནས་ང་རང་ཚོ་གི་སྤུན་མཆེད་གཞོན་པ་དང་གྲོགས་པོ་དེ་ཚོ་དེ་འདྲས་རྒྱ་མཚོ་ནང་ལ་ནོར་བུ་བཙལ་ག་འགྲོ། ཁོ་ཚོ་ལ་དེ་འདྲས་མི་མ་ཡིན་པའི་གི་འཇིགས་པ་དེ་འདྲས་འཕྲད་ཤག་འདྲ་བོ་ཁོ་རང་མངོན་ཤེས་ཀྱིས་དེ་འདྲས་མཁྱེན། དེ་ནས་ཁོ་རང་རྫུ་འཕྲུལ་གྱིས་རྒྱ་མཚོ་ནང་ལ་ཕེབས། དེ་ནས་ཁོ་རང་གི་སྤུན་མཆེད་ཆུང་བ་དང་དེ་ནས་ཚོང་པ་རོགས་པ་གཞན་པ་དེ་ཚོ་དེ་ནས་ཅོ་དེ་གང་པོ་ཟེར་མཁན་དགྲ་བཅོམ་པ་དེ་གི་གྲྭ་པ་དེ་གི་དེ་ནས་འཇིགས་པ་ལས་སྐྱོབ་པ་རེད། ད་དེ་འདྲ་པོ་འདྲ་ཞིག་ནས་དེ་ནས་དཀོན་མཆོག་གསུམ་གྱི་ནང་ལོགས་ནས་དགེ་འདུན་དཀོན་མཆོག་རྐྱང་པ་ལ་དེ་འདྲའི་སྐྱབས་སུ་འགྲོ་ན་ཡང་འཇིགས་པ་རེ་རེ་ལས་སྐྱོབ་ཐུབ་ཀྱི་ཡོད་རེད། འཇིགས་པ་རེ་རེ་ལས་ཡང་བྲལ་ཐུབ་ཀྱི་ཡོད་རེད། དེ་ནི་ད་ལྟ་ང་རང་ཚོ་མ་ཎི་བསགས་ཀྱི་ཡོད་རེད། ད་ལྟ་མ་ཎི་དེ་འདྲ་བསགས། དེ་ནས་ང་ཚོ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་རེད་ཟེར་འདི་ད་འདི་སྔགས་དེ་བསགས་ཀྱི་ཡོད་རེད། འདི་ཡང་དེ་ང་རང་ཚོ་ཆོས་ལ་སྐྱབས་སུ་འགྲོ་བ་དང་། དེ་ནས་བཤད་མཁན་ཚོས་ཀྱིས་སོ་སོ་རང་ཉིད་སྤྱན་རས་གཟིགས་སྒོམ་གྱི་ཡོད་ན། སྤྱན་རས་གཟིགས་དེ་འདྲའི་ད་སྒོམ་གྱི་ཡོད་ན། ད་སྤྱན་རས་གཟིགས་ཟེར་མཁན་དེ་ས་བཅུ་པའི་གི་བྱང་ཆུབ་སེམས་དཔའ་འདྲ་ཞིག་རེད། དེ་ས་བཅུ་པའི་བྱང་ཆུབ་སེམས་དཔའ་ཡིན་དུས་སྐབས་སུ་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གཉིས་ཀ་ལ་དེ་ནས་ང་ཚོ་ཡ་སྐྱབས་སུ་འགྲོ་བ་འདྲ་ཞིག་རེད། དེའི་རྗེས་དུ་སྐབས་སུ་ནི་ང་རང་ཚོ་སྐྱབས་འགྲོ་སྡོམ་པ་དེ་འདྲ་ཡང་ཞུ། དེ་ང་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་ནས་དགེ་འདུན་དཀོན་མཆོག་ལ་དེ་འདྲ་སྐྱབས་སུ་འགྲོ་གི་ཡིན། དེ་ཡིན་ནི་ཐུགས་རྒྱུད་ལ་མངའ་བའི་ཆོས་ལ་སྐྱབས་སུ་འགྲོ་གི་ཡིན་འདྲ་པོ། དེ་ནས་སེམས་ཐག་པ་ནས་ག་རེ་འདུག་སོང་དད་པ་དང་མོས་པ་ཡིད་ཆེས་ཀྱི་དེ་འདྲའི་ཐོག་ནས་ང་རང་ཚོ་འདུག་སོང་ནས་མ་ཎི་བསགས། དེ་འདྲའི་འདྲ་པོ་དེ་འདྲ་བྱས་ན་དངོས་གནས་རང་དེ་ང་རང་ཚོ་ལ་ཡ་ཐར་པའི་གི་ས་བོན་དེ་འདྲ་ཡ་སྐྱེ། དེ་ངན་སོང་གི་ས་བོན་ཚོ་འགག་འདི་ནས་རེད་འགྲོ་གི་རེད། དེ་ང་རང་ཚོ་ནས་སྐྱབས་འགྲོ་སྡོམ་པ་འདྲ་པོ་དེ་འདྲ་མ་ཞུ། དེ་འདྲ་འདྲ་པོ་བྱས་ན་ནི་ད་ཕན་ཡོན་ཡོད་ད་ཡོད་རེད། དེ་ནས་སྐྱབས་འགྲོ་སྡོམ་པ་ཞུས་པ་ནང་བཞིན་གྱི་ནི་ཕན་ཡོན་ཆེན་པོ་དེ་འདྲ་འབྱུང་གི་ཡོད་མ་རེད། དེ་ནས་ནམ་རྒྱུན་དེ་འདྲ་བྱེད་ཀྱི་ར། སྐྱབས་འགྲོ་སྡོམ་པ་དེ་དེ་ནི་ག་རེ་བྱེད་དགོས་རེད་ཟེར་ན། གང་ཟག་ཁྱད་པར་ཅན་གྱི་མདུན་ནས། གང་ཟག་གང་ཡང་རུང་བ་དེ་ནས་མདུན་ནས་སྐྱབས་འགྲོ་སྡོམ་པ་དེ་ཞུས་སོང་བ་ཡིན་ན། དེ་ནི་སོ་སོ་ལ་དྲན་པ་དང་ཤེས་བཞིན་དང་བག་ཡོད་སྐྱེ་བའི་གི་ཕན་ཐོགས་ཡོད་རེད། དེ་ནས་གང་ཟག་ངས་བླ་མ་དེ་གི་མདུན་ནས་སྐྱབས་འགྲོ་སྡོམ་པ་དེ་འདྲ་ཞུས་ཡིན། སྐྱབས་འགྲོ་སྡོམ་པ་ཞུས་པ་ཡིན་ཙང་ད་ངས་སྐྱབས་འགྲོ་བསླབ་བྱ་ལས་འགལ་ཆོག་གི་མ་རེད། ད་ངས་སྐྱབས་འགྲོ་སྡོམ་པ་ཞུས་ཚར་བའི་རྗེས་ལ་དེ་ནས་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་ཀྱི་རེད། ངས་ཡང་ཆོས་ལུགས་གཞན་པའི་གི་བླ་མ་ལ་སྐྱབས་སུ་འགྲོ་ཡ། དཔེར་ན་ཧིན་དུ་གི་བླ་མ་ལ་སོགས་པ། ཁ་ཆེ་གི་བླ་མ་ལ་སོགས་པ་སྐྱབས་སུ་འགྲོ་ཆོག་གི་མ་རེད། དེ་འདྲ་འགྲོ་བ་ཡིན་ན་ང་རང་ཨ་ནི་ནང་པའི་གི་སྐྱབས་འགྲོ་གི་སྡོམ་པ་ལས་ཉམས་འགྲོ་གི་རེད། བླ་མ་དེ་གི་མཁྱེན་འགྲོ་ན་ཡག་པོ་ཡོད་མ་རེད། ངས་བླ་མའི་སྐུ་མདུན་ནས་འདུག་སེ་སྐྱབས་འགྲོ་སྡོམ་པ་དེ་འདྲ་ཞུས་ཡིན་ཟེར་ཁོ་རང་ལ་དྲན་པ་སྐྱེ། ཤེས་བཞིན་དང་བག་ཡོད་ཀྱི་སྐྱེ་གི་ཕན་ཐོགས་ཆེན་པོ་དེ་འདྲ་འབྱུང་གི་རེད། དེ་ང་རང་ཚོ་སྐྱབས་འགྲོ་སྡོམ་པ་དེ་གང་ཟག་ཁྱད་པར་ཅན་གྱི་མདུན་ནས་ཞུས་ཚར་བའི་རྗེས་ལ་ངས་ད་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་རེད། ནི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ཙང་ངས་སྡིག་པ་བྱས་ཡོད་མ་རེད། དེ་སྡིག་པ་དེ་འདྲ་བྱས་ན་དེ་ངས་བླ་མའི་སྐུ་མདུན་ནས་སྐྱབས་འགྲོ་སྡོམ་པ་ཞུ་བ་ཡིན་ཙང་དེ་ནི་འདི་སྐྱབས་འགྲོ་སྡོམ་པའི་བསླབ་བྱ་དང་འགལ་འགྲོ་གི་རེད། བླ་མས་མཁྱེན་ན་ཡག་པོ་ཡོད་མ་རེད་ཟེར་འདྲ་བོ། དེ་ནི་ངོ་ཚ་དང་དེ་ནི་ང་རང་ཚོ་ཁྲེལ་དང་དྲན་ཤེས་བག་ཡོད་སྐྱེ་ཡོད་ཀྱི་དཔེ་མ་ཚད་ཕན་ཐོགས་ཆེན་པོ་དེ་འདྲ་འབྱུང་གི་རེད། དེ་འདི་འདྲའི་འདྲ་བོ་ང་རང་ཚོ་འདི་མ་བྱས་ན་དེ་ནས་སྐྱབས་འགྲོ་སྡོམ་པ་གང་ཟག་ཁྱད་པར་ཅན་གྱི་མདུན་ནས་ཅིག་མ་ཞུས་ན་དེ་ང་རང་ཚོ་དྲན་ཤེས་བག་ཡོད་དེ་འདྲའི་སླེབས་ཀྱི་མ་རེད། ཁོ་རང་ད་ང་རང་ཚོ་སྡིག་པ་བྱས་ནས་གང་ཡོད་མ་རེད། ད་བྱས་མ་བཤགས་པ་འདྲ་བོ་བྱས་བཞག་གོ་འདྲ་བོ་དྲན། དེ་ནི་ང་ཚོ་དྲན་ཤེས་དེ་འདྲ་ཕར་ཉམས་འགྲོ་གི་རེད། དེ་ནི་སྐྱབས་འགྲོ་སྡོམ་པ་དེ་འདྲ་ཞུས་པ་ཡིན་ན་དེ་ནི་ང་རང་ཚོ་ཨོ་ངས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ཙང་དེ་ནི་ཆོས་བརྒྱུད་གཞན་པའི་གི་དེ་འདྲའི་བླ་མ་གྲྭ་པ་མཉམ་དུ་དེ་འདྲའི་གྲོགས་པོ་སྒྲིག་ཁོང་ཚོ་གི་ངག་ལ་ཡིད་ཆེས་འདྲ་བོ་དེ་འདྲ་བྱས། ཁོང་ཚོ་གི་རྗེས་སུ་དེ་འདྲ་འཇུག་ཆོག་གི་མ་རེད་འདྲ་བོ། ད་ངས་དེ་འདྲ་བྱུང་ན་དེ་ང་རང་ཚོ་སྐྱབས་འགྲོ་སྡོམ་པ་དེ་ཉམས་འགྲོ་གི་རེད་ད་ཟེར་ཁོ་རང་ཚོ་ལ་དྲན་ཤེས་བག་ཡོད་འདྲ་བོ་དེ་འདྲ་སྐྱེ་གི་རེད། དེ་ནི་དེ་འདྲ་འདྲ་བོ་དེ་འདྲ་མ་བྱུང་ན་དེ་ནི་ང་ཚོ་ཆོས་བརྒྱུད་གཞན་པའི་གི་མཉམ་དུ་དཔེར་ན་དེ་ཀོ་ཡ་གྲོགས་པོ་སྒྲིག་དེ་འདྲ་རེད། དཔེ་ཆ་བཞག་ན་མཚན་གཞི་གཅིག་དེ་འདྲ་བཞག་ན། ད་གལ་སྲིད་ང་རང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་བར་ཕ་མས་ཀྱིས་བླ་མའི་སྐུ་མདུན་ལ་ཁྲིད། སོ་སོ་གི་བུ་དང་བུ་མོ་ཚོ་ལ་སྐྱབས་འགྲོ་སྡོམ་པ་དེ་འདྲ་ཞུ་བཅུག་དེ་ནི་སྐྱབས་འགྲོ་གི་སྡོམ་པ་ཞུས་ནས་བསླབ་བྱ་ཚོ་བསླབ་པ་ཡིན་ན། ད་དེང་སང་ང་རང་ཚོ་ཕོ་གསར་མོ་གསར་དེ་ཚོ་དེ་ནས་ཁ་ཆེ་མཉམ་དུ་ཆང་ས་རྒྱབ་འགྲོ་གི་རེད། ཡེ་ཤུ་མཉམ་དུ་ཆང་ས་རྒྱབ་འགྲོ་གི་རེད། དེ་ནས་ཧིན་དུ་མཉམ་ཆང་ས་རྒྱབ་འགྲོ་གི་རེད། དེ་ནས་ཕ་མས་ཀྱི་སྤུ་གུ་ཆུང་ཆུང་ལ་ཨོ་ད་ཁྱེད་རང་ང་རང་ཚོ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་ཡིན་ཙང་ཁྱེད་རང་གང་ཁ་ཆེ་མཉམ་དུ་གྲོགས་པོ་སྒྲིག་ནས་ཆང་ས་རྒྱབ་ཆོག་གི་མ་རེད་ད་འགྲོ་ན། དེ་རྒྱབ་ན་ཁྱེད་རང་སྐྱབས་འགྲོ་གི་བསླབ་བྱ་ལས་འགལ་འགྲོ་གི་རེད་ད། ཁྱེད་རང་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་བསླབ་བྱ་དང་འགལ་འགྲོ་གི་རེད་འགྲོ་ལབ་ན་ཁོང་ཚོ་གཟབ་གཟབ་དེ་འདྲ་བྱེད་ཀྱི་རེད། དྲན་ཤེས་འདྲ་བོ་དེ་འདྲ་བྱེད་ཀྱི་རེད། ར་དེ་ནས་ད་ང་ཚོ་ཆུང་དུས་ནས་དེ་འདྲ་སྐྱབས་འགྲོ་སྡོམ་པ་དེ་འདྲ་གནང་ཞུ་བཅུག་དེ་ནས་བསླབ་བྱ་འདྲ་བོ་ངོ་སྤྲོད་དེ་འདྲ་མ་བྱས་པ་ཚོ་ཁོ་ནང་པ་དེ་ཚོ་ཀྱང་དེ་ནས་ཆོས་བརྒྱུད་གཞན་པའི་མཉམ་དུ་ཕྱག་འཚལ་འདྲ་བོ་དེ་འདྲ་རྒྱག་དེ་ནས་ཁོ་ཚོ་ཆོས་བརྒྱུད་ཆོས་ལུགས་འགྱུར་འགྲོ་གི་འདུག་ཡེ་ཤུ་ལ་འགྱུར་འགྲོ་ཡ་འདྲ་བོ། ཁ་ཆེ་ལ་འགྱུར་འགྲོ་ཡ་འདྲ་བོ། ཧིན་དུ་ལ་དེ་འདྲ་ཆོས་བརྒྱུད་གཞན་པ་ལ་ཕར་འགྱུར་འགྲོ་གི་འདུག་དེ་ནས་ཁོ་རང་ཚོ་ཁ་ཆེ་ལ་སོགས་པ་འདྲ་བོ་ནི་དང་ནས་ཁོ་རང་ལབ་ཀྱི་འདུག་དེ་ང་རང་ཚོ་ཁ་ཆེ་ཡིན་པ་ཡིན་ཙང་ཨ་ནི་ཆོས་བརྒྱུད་གཞན་པའི་མཉམ་དུ་ཕར་འགྱུར་ཡ་ཡོད་མ་རེད་ད། འགྱུར་ན་དཔེ་མ་སྲིད་སོ་སོ་གི་བསླབ་བྱ་དང་འགལ་འགྲོ་གི་རེད། ཆོས་དང་འགལ་འགྲོ་གི་རེད། རེད་ནི་ཡག་པོ་ཆོས་ལུགས་དང་འགལ་འགྲོ་གི་རེད། ཡག་པོ་ཡོད་མ་རེད་ད་ཟེར་ནས་ཁོང་ཚོ་ལ་ཕ་མེས་ཀྱི་བསླབ་བྱ་སྤྲད་བཞག་གི་འདུག་བླ་མ་ཚོ་ཚོ་བསླབ་བྱ་སྤྲད་བཞག་པ་ཡིན་ཙང་དེ་ཁོ་རང་ཚོ་ང་རང་ཚོ་མཉམ་དུ་འདུག་ཟེར་ནས་ཞེ་དྲག་ཞེ་དྲག་ཚུར་འགྱུར་ཡོང་གི་མི་འདུག་དེ་ང་ཚོ་མི་དེ་ཚོ་ཆོས་བརྒྱུད་གཞན་པ་ལ་ཕར་འགྱུར་འགྲོ་གི་རེད། འདི་རྒྱུ་དང་རྒྱུ་མཚན་འདི་གང་བྱས་ལབ་དུས་ཁོ་ཚོ་ཆུང་དུས་ཕ་མ་དེ་ཚོ་གིས་ཁོ་ཚོ་ལ་དེ་བསླབ་བྱ་དེ་འདྲ་མ་རྒྱག་དེ་ནི་བླ་མ་དེ་ཚོ་གིས་ཀྱང་དེ་ནས་ཁྱིམ་པའི་གི་འཁོར་དེ་ཚོ་ལ་བསླབ་བྱ་དེ་འདྲ་མ་རྒྱག་ཁོ་ཚོ་ཧ་མ་གོ་ནས་དེ་འདྲ་བྱས་ནས་ཕར་འགྱུར་འགྲོ་གི་ཡོད་རེད། བྱས་ཙང་གང་ཟག་ཁྱད་པར་ཅན་གྱི་སྐུ་མདུན་ལ་དེ་འདྲ་བཅར། དེ་ནས་སྐྱབས་འགྲོ་སྡོམ་པ་དེ་འདྲ་ཞུས་པ་ཡིན་ན་ངས་དེ་འདྲས་བྱས་ཆོག་གི་རེད། དེ་འདྲས་བྱས་ཆོག་གི་མ་རེད། དེ་འདྲས་བྱས་ན་ང་རང་ཚོ་གི་ཆོས་ལུགས་འདི་དང་འགལ་འགྲོ་གི་རེད། ཆོས་དང་འགལ་འགྲོ་གི་རེད། བླ་མའི་བཀའ་དང་འགལ་འགྲོ་གི་རེད་ཟེར་ནས། ཁོ་ཚོ་གིས་ཧ་གོ་གི་རེད། གཞན་དེ་མིན་ན་ང་རང་ཚོ་ཚོ་གིས་ཧ་གོ་ཐུབ་མ་རེད། དེ་ནས་ད་ཡ་ཆོས་དཀོན་མཆོག་རྐྱང་པ་ལ་དེ་ནས་སྐྱབས་སུ་འགྲོ་བ་ཡིན་ན་ཡང་ཨ་ནི་ང་རང་ཚོ་འདུག་སེ་ནས་ཡ་འཇིགས་པ་ལས་དེ་ནས་ཡ་སྒྲོལ་ཐུབ་ཀྱི་ཡོད་རེད། འཇིགས་པ་ལས་སྐྱོབ་ཐུབ་ཀྱི་ཡོད་རེད། དེ་ནས་སྔོན་མ་རྒྱ་ནག་ལ་དེ་འདྲའི་མི་ཚང་སྐྱོ་པོ་ཅིག་དེ་འདྲ་བྱུང་གི་རེད། དེ་ནས་ཁོ་རང་ཚོ་མི་ཚང་སྐྱོ་པོ་དེ་འདྲ་བྱས། དེ་ནས་ཉི་མ་གཅིག་འདུག་སེ་ནས་དེ་མི་ཁང་པ་ལ་དེ་འདྲ་ཤིང་བཙོང་ག་འགྲོ་རེད། དེ་ནས་ཤིང་བཙོང་ཤིང་བསྐྱལ་ནས་ཚུར་ལོག་ཡོང་དུས་སྐབས་སུ་དེ་ནས་དེ་ཤིང་བཙོང་ས་གི་ཁང་པ་ནང་ལ་དེ་ནས་རྡོ་རྗེ་གཅོད་པ་ཅིག་དེ་ནས་ཞབས་བརྟན་བྱས་ནས་སྐྱོར་བསྡད་དེ་རེད། བླ་མ་གཅིག་གིས་ཁོ་ཚོ་ཁང་པ་ལ་རྡོ་རྗེ་གཅོད་པ་སྐྱོར་ཏེ། དེ་ནས་ཤིང་བཙོང་འགྲོ་མཁན་མི་དེ་གིས་ཨ་ནི་རྡོ་རྗེ་གཅོད་པ་ཞབས་བརྟན་བླ་མ་དེ་གིས་རྡོ་རྗེ་གཅོད་པ་ཀློག་བསྡད་པ་དེ་ཁོས་གིས་གོ་སོང་རེད། དེ་ནས་ཚིག་དེ་ལ་ག་རེ་གོ་སོང་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མི་གནས་པ་ལ་སེམས་བསྐྱེད་པར་བྱའོ་ཟེར་ཚིག་འདི་ནས་དེ་ཤིང་བཙོང་མཁན་དེ་གིས་དབུལ་པོ་དེ་གིས་གོ། འདི་ཆོས་ཀྱི་ཚིག་གོ་བ་ཙམ་གྱིས་ཨོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ནས་མི་གནས་པ་ལ་སེམས་བསྐྱེད་དགོས་ཀྱི་འདུག་ཟེར་གྱི་ཚིག་འདི་ཐོས་པ་ཙམ་གྱིས་དེ་ཁོ་དཔེ་དད་པ་ཡིད་ཆེས་འདྲ་པོ་དེ་འདྲ་སྐྱེས། དེ་ནས་དེ་ཤིང་བཙོང་མཁན་དེ་གིས་དེ་ནས་ཞབས་བརྟན་བླ་མ་དེ་ལ་ཁྱོད་རང་གིས་མར་ཀློག་མཁན་ཆོས་དེ་ག་རེ་ལབ་ཀྱི་རེད་ཟེར་དྲི་བ་བཏང་དུས་སྐབས་སུ་རྡོ་རྗེ་གཅོད་པ་རེད་ལབ་འདུག་དེ་ནས་རྡོ་རྗེ་གཅོད་པ་དེ་ནི་ཁྱོད་ག་བ་ནས་སྦྱངས་ཡིན་ཟེར་ལབ་དུས་ནི་དེ་འདྲས་དེ་འདྲས་ཅིག་དགོན་པ་ཅིག་ནས་དེ་ནས་བླ་མ་དེ་འདྲ་ཚད་ལྡན་ཅིག་གི་སྐུ་མདུན་ནས་ང་རང་གིས་ཀྱང་ནི་ཞུས་ནས་ང་རང་གིས་ཐོབ་རེད། དེ་ལ་དེ་ནས་ངས་དེ་འདྲས་ཀློག་གི་ཡོད་རེད་ཟེར་ལབ་རེད། དེ་ཤིང་བཙོང་མཁན་དེ་གིས་དེ་ནས་ཕར་དེ་བླ་མ་ཡོད་བཞུགས་ས་དེ་ནས་འགྲོ། དེ་ནས་རྡོ་རྗེ་གཅོད་པ་དེ་དེ་འདྲས་སྦྱངས། དེ་ནས་རྡོ་རྗེ་གཅོད་པའི་གི་དེ་ཚོ་ཉམས་ལེན་དེ་འདྲས་བྱས། དེ་ནས་རྗེས་མ་ཁོ་རང་འདུག་ས་ནས་ཁོའི་གི་རྒྱུད་ལ་སྒོམ་སྐྱེས་རེད། ནི་སྒོམ་འདི་འདྲ་སྐྱེས་ཏེ་ཁོ་རང་འདུག་ས་ནས་དེ་ཆོས་དེ་འདི་འདྲ་ཐོས་ཡོང་དུས་སྐབས་སུ་དེ་ནས་ཁོ་འདི་རེད་སོང་གྲུབ་པ་ཐོབ་སོང་རོ། གྲུབ་པ་དེ་འདྲ་ཐོབ་འགྲོ་གི་རེད། འོ་དེ་ཡིན་ཙང་དེ་ནས་ང་རང་ཚོ་འདུག་ས་ནས་ཆོས་དེ་ཆོས་ལ་སྐྱབས་སུ་དེ་འདྲ་འགྲོ། དེ་ནས་ཆོས་དེ་འདུག་ས་ཐོས་དེ་དེ་འདྲ་བྱས་པ་ནས་ང་རང་ཚོ་རྒྱུད་ལ་ཡོད་པའི་ཞེ་སྡང་འགག་འགྲོ་གི་རེད། འདོད་ཆགས་འགག་འགྲོ་གི་རེད། གཏི་མུག་སོགས་པ་འགག་འགྲོ་གི་རེད། ཆོས་ལ་དེ་འདྲ་སྐྱབས་སུ་འགྲོ་ན་ཕན་ཐོགས་དེ་རུ་དེ་འདྲ་ཡོང་གི་རེད། འོ་དེ་ཡིན་ཙང་དེ་ནས་ཡིན་ན་ཁྱེད་རྣམ་པ་མང་ཆེ་བ་ཅིག་དེ་ནས་ལོ་ཡ་དེ་འདྲའི་མཐོན་པོ་སླེབས་ཤག་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་མང་ལ་ཆོས་གསུངས་དུས་སྐབས་སུ་ད་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་ལམ་རྒྱགས་གྲ་སྒྲིག་བྱེད་དགོས་ཀྱི་རེད་ཞེས་གསུངས་པ་རེད། ད་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་ལམ་རྒྱགས་གྲ་སྒྲིག་བྱེད་དགོས་ཀྱི་རེད་ད་ཟེར་ཡང་སེ་ཡང་སེ་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་པ་རེད། ད་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་ལམ་རྒྱགས་ལབ་དུས་སྐབས་སུ་དེ་ནས་ད་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་བསོད་ནམས་བསགས་དགོས་རེད། བསོད་ནམས་ཀྱི་ཚོགས་བསགས་དགོས་རེད་ད། ཡེ་ཤེས་ཀྱི་ཚོགས་བསགས་དགོས་ཀྱི་རེད་ད་ལབ་རེད། དེ་ནས་བསོད་ནམས་ཀྱི་ཚོགས་བསགས་པར་བྱེད་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚོགས་རྣམ་པ་གསུམ། དེ་ནས་སྦྱིན་པ་ལས་བྱུང་བའི་གི་ཚོགས། ཨ་ནི་ཚུལ་ཁྲིམས་སྲུང་བ་ལས་བྱུང་བའི་ཚོགས། ཨ་ནི་སྒོམ་པ་ལས་བྱུང་བའི་གི་ཚོགས་ཟེར་ནས་རྣམ་པ་གསུམ་གསུང་གི་རེད། སངས་རྒྱས་བཅོམ་ལྡན་འདས་མི་མང་དེ་ཚོ་ལ། དེ་ནས་མི་མང་དེ་ཚོ་ལ་དེ་ནས་ཚོགས་རྣམ་པ་གསུམ་གྱི་ནང་ལོགས་ནས་ཨ་ནི་ཚུལ་ཁྲིམས་སྲུང་བ་ལས་བྱུང་བའི་གི་ཚོགས་དེ་གི་ཆེད་དུ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སློབ་མ་དད་པ་ཅན་དེ་ཚོ་ལ་ཨ་ནི་སྐྱབས་འགྲོ་སྡོམ་པ་དེ་འདྲ་གནང་། དགེ་བསྙེན་སྡོམ་པ་དེ་འདྲ་གནང་། དགེ་བསྙེན་སྡོམ་པ་ཁྲིམས་ལྔ་ཡོད་རེད། དགེ་བསྙེན་སྡོམ་པ་ལ་ད་ཁྲིམས་ལྔ་དེ་སྲུང་བཅུག་དེ་འདྲ་བྱས་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱོད་རང་གི་བསོད་ནམས་ཀྱི་ཚོགས་བསགས་དགོས་རེད། འཇིག་རྟེན་ཕ་རོལ་ཏུ་འགྲོ་བའི་ལམ་རྒྱགས་གྲ་སྒྲིག་བྱེད་དགོས་རེད་ད་ཟེར་ཡང་སེ་ཡང་སེ་དེ་འདྲ་གསུང་གི་རེད། འོ་དེ་ཡིན་ཙང་དེ་ནས་ད་ང་རང་ཚོ་གིས་ཀྱང་དེ་ནས་འདུག་སེ་འཇིག་རྟེན་ཕ་རོལ་ཏུ་ད་ག་དུས་འགྲོ་དགོས་རེད་ང་ཚོས་ཧ་གོ་གི་མ་རེད། འགྲོ་ཡ་ད་ཆ་ཚང་ར་ད་ག་དུས་འགྲོ་གི་ཧ་གོ་གི་ཡོད་མ་རེད། བྱས་ཙང་ང་རང་ཚོ་ད་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་ལམ་རྒྱགས་གྲ་སྒྲིག་དེ་འདྲ་བྱེད་ཆེད་དུ་སྐྱབས་འགྲོ་སྡོམ་པ་ཞུ་གི་ཡིན། སྐྱབས་འགྲོ་སྡོམ་པ་དེ་འདྲ་ཞུས་ནས་དེ་ནས་ང་ཚོ་དགེ་བསྙེན་སྡོམ་པ་དེ་འདྲ་ཞུས་ནས་དེ་ང་ཚོ་ཡ་ཚུལ་ཁྲིམས་སྲུང་བ་ལས་བྱུང་གི་དེ་ནས་ཡ་ཚོགས་བསགས་ཀྱི་ཡིན་འདྲ་བོ་དེ་འདྲ་དགོངས་ཏེ་ད་དེ་འདྲའི་འདྲ་བོ་ཅིག་ཆོས་སྒྲུབ་དགོས་ཀྱི་རེད། དེ་ནས་གཉིས་པ་དེ་ལ་དེ་ནས་སྦྱིན་པ་བཏང་བ་ལས་བྱུང་བའི་གི་ཚོགས་ལབ་ཀྱི་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་གོང་དུ་ཞུ་བ་ནང་བཞིན་དེ་ནས་མི་མང་ཁྱིམ་པ་དད་པ་ཅན་དེ་ལ་ཆོས་གསུང་དུས་སྐབས་སུ་དེ་ནས་རང་ལ་ལུས་རྟེན་དེ་འདྲ་སྤྲད་པར་བྱེད་ཀྱི་ཕ་མ་རྒན་གོག་དེ་ཚོ་ལ་ནི་ཟས་གོས་གནས་མལ་གསུམ་ཏོག་ཙམ་ཏོག་ཙམ་སྤྲད་ནས་སྦྱིན་པ་བཏང་དགོས་རེད། ཕ་མ་ལ་ཕ་མ་ཚོ་འདི་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན་ཙང་ཕ་མ་ལ་སྦྱིན་པ་བཏང་ན་བསོད་ནམས་དཔག་ཏུ་མེད་པ་དེ་འདྲ་བསགས་ཀྱི་རེད་ཟེར་གསུངས་རེད། དེ་ནས་རང་ལ་ཆོས་བསླབ་མཁན་གྱི་བླ་མ་དང་རང་ལ་ཡོན་ཏན་བསླབ་མཁན་གྱི་དགེ་རྒན་དེ་ཚོ་ཡོན་ཏན་ཅན་གྱི་ཞིང་རེད། དེ་ཡོན་ཏན་ཅན་གྱི་ཞིང་དེ་ཚོ་ལ་ཏེས་ཏེས་དེ་འདྲ་སྦྱིན་པ་དེ་འདྲ་བཏང་། དེ་འདྲ་བྱས་ནས་ང་རང་ཚོ་ཡ་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་དེ་འདྲ་ཡ་ལམ་རྒྱགས་གྲ་སྒྲིག་དེ་འདྲ་བྱེད་དགོས་ཀྱི་རེད་ཞེས་གསུངས་རེད། དེ་ནས་དེ་ནང་ནས་མི་རྒད་པོ་རྒན་མོ་འདྲ་པོ་དང་དེ་ནས་མི་དེ་འདྲ་ཡ་ནད་པ་དེ་ཚོ་ཡང་སྡུག་བསྔལ་བའི་ཞིང་རེད་གསུངས་རེད། དེ་སྡུག་བསྔལ་བའི་ཞིང་དེ་ཚོ་ལ་ང་རང་ཚོ་ཏེས་ཏེས་དེ་འདྲའི་ཟས་གོས་གནས་མལ་གསུམ་གྱི་རོགས་རམ་འདྲ་པོ་དེ་འདྲ་བྱས་སྦྱིན་པ་དེ་འདྲ་བཏང་། དེ་ནས་སྦྱིན་པ་ལ་བཟུང་བའི་ཡ་ཚོགས་བསགས་དགོས་ཀྱི་རེད་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་བྱས་ནས་གསུང་གི་རེད། དེ་ང་རང་ཚོ་ད་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་ལམ་རྒྱགས་གྲ་སྒྲིག་དེ་འདྲ་བྱེད་ཀྱི་ཆེད་དུ་དེ་ནས་སྐྱབས་འགྲོ་སྡོམ་པ་ཞུ། དེ་ནས་ང་ཚོ་དགེ་བསྙེན་སྡོམ་པ་དེ་འདྲ་ཞུ། སྐྱབས་འགྲོ་གི་བསླབ་བྱ་ལ་དེ་འདྲ་བྱས་པ་ཡིན་ན་དེ་ང་རང་ཚོ་འདུག་སེ་ཡ་བསོད་ནམས་ཀྱི་དེ་འདྲ་ཡ་ཚོགས་རྫོགས་འགྲོ་གི་རེད། དེ་ནས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཏོག་ཙམ་ཤེས་མཁན་ཆོས་ཧ་གོ་མཁན་དེ་ཚོ་ལ་དེ་ནས་སྒོམ་རྒྱག་དགོས་རེད་ཞེས་གསུངས་པ་རེད། བླ་མའི་སྐུ་མདུན་ལ་དེ་འདྲ་བཅར། དེ་ནས་སྒོམ་སྦྱང་སྒོམ་དེ་འདྲ་རྒྱབ། དེ་ནས་སྒོམ་དེ་འདྲ་རྒྱབ་པ་ཡིན་ན་དེ་ནས་སྒོམ་པ་ལ་བྱུང་བའི་བསོད་ནམས་ཀྱི་ཚོགས་དེ་ནས་དེ་འདྲ་གསུང་གི་ཡོད་རེད། ད་ང་རང་ཚོ་འདི་པ་ལ་ཅིག་སྔགས་བསག་ཡ་མ་གཏོགས་དེ་ནས་སྒོམ་རྒྱག་གི་ཡོད་མ་རེད། དེ་ནས་ཕྱི་རྒྱལ་གྱི་མགོ་སེར་པོ་མིག་སྔོན་པོ་དབྱིན་ཇི་དེ་ཚོ་ཡོད། དབྱིན་ཇི་དཔེ་སྒོམ་རྒྱག་གི་རེད་ད། ད་ཁོང་ཚོ་ཚོགས་གསུམ་གྱི་ནང་ལོགས་ནས་ཁོང་ཚོ་སྒོམ་པ་ལ་བྱུང་བའི་ཚོགས་དངོས་གནས་བསགས་ཀྱི་རེད། དེ་འོག་ལ་ཡང་དབྱིན་ཇི་ཅིག་དེ་འདྲ་འདུག་ཁོ་དེ་འདྲ་ཅིག་སྒོམ་རྒྱབ་བསྡད་ཀྱི་འདུག་དེ་ནུབ་ཕྱོགས་ཀྱི་དབྱིན་ཇི་དེ་ཚོ་རེད་ནི་དཔེ་མ་སྲིད་སྒོམ་པ་ལ་བྱུང་བའི་ཚོགས་ཞེ་པོ་བསགས་ཀྱི་རེད། ད་ང་ཚོ་འདི་ཕྱོགས་ཀྱི་ཤར་ཕྱོགས་ཀྱི་མི་ནི་སྒོམ་རྒྱག་ལ་འདི་རྩ་བ་ཉིད་དུ་ཡོང་ཐུབ་ན་ང་ཚོ་སྒོམ་རྒྱབ་ཤེས་ཀྱི་མ་རེད། ང་ཚོ་འཇིག་རྟེན་མི་ནག་རེད། ཆོས་ཤེས་ཀྱི་མ་རེད་ཟེར་བློ་ཁ་འགྲོ་མ་ཆགས་འགྲོ་གི་འདུག་དེ་དབྱིན་ཇི་དེ་ཚོ་འདྲ་ཞིག་དེ་འདྲ་གཅིག་མི་འདུག་འོ་སྒོམ་ག་བ་བསླབ་གི་རེད། སྒོམ་སུས་རྒྱབ་ཤེས་གི་རེད། སྒོམ་ག་འདྲས་རྒྱབ་དགོས་གི་རེད་ཟེར་ལམ་སང་ཁོ་རང་ཁོ་ཚོ་སྒོམ་རྒྱབ་འགྲོ་གི་འདུག་དེ་ང་ཚོ་འདྲ་པོ་འདྲ་ཞིག་ནི་སྒོམ་འདི་བསོད་ནམས་ཀྱི་ཚོགས་གསུམ་ནང་ནས་སྒོམ་པ་ལ་བྱུང་བའི་བསོད་ནམས་ཀྱི་ཚོགས་དེ་ང་ཚོ་ལ་ཡོད་མ་རེད། དེ་ནས་རྒྱ་གར་ལ་ཡིན་ན་ཡང་དེང་སང་ཁོ་རང་ཚོའི་སྒོམ་ཁང་ཆུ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 ང་དེ་འདྲས་བཙུགས། དེ་ནས་དེ་སྒོམ་ཁང་དེ་གི་ནང་ལ་དེ་ནས་ཡ་སྒོམ་དེ་འདྲས་རྒྱབ་མཁན་རྒྱ་གར་ལ་དཔེ་མང་པོ་དེ་འདྲས་ཡོད་རེད། དེ་ནས་ཐའི་ལེན་ལ་དཔེ་མང་པོ་ཡོད་རེད། ཉེ་དུས་ཀྱི་རྒྱལ་ཁབ་ལ་སི་རི་ལང་ཀ་ལ་སོགས་ལ་ཁྱིམ་པ་དེ་འདྲས་སྒོམ་རྒྱག་མཁན་དཔེ་མང་པོ་ཡོད་རེད། དེ་ནས་ཁོང་ཚོ་དེ་ནས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་ཕ་རོལ་ཏུ་འགྲོ་བའི་ལམ་རྒྱགས་ནི་སྒོམ་པ་ལ་བྱུང་བའི་ཚོགས་བསགས་ཡ་ཆེད་དུ་སྒོམ་རྒྱག་དགོས་ཀྱི་རེད་ཞེས་དེ་འདྲའི་འདྲ་བོ་དེ་འདྲ་གསུང་གི་རེད། བྱས་ཙང་ད་ཚོགས་དེ་ལ་ནི་སྒོམ་པ་ལ་བྱུང་བའི་བསོད་ནམས་ཀྱི་ཚོགས། དེ་ནས་སྦྱིན་པ་གཏོང་བ་ལ་བྱུང་བའི་ཚུལ་ཁྲིམས་ཚོགས། དེ་ནས་ཚུལ་ཁྲིམས་སྲུང་བ་ལ་བྱུང་བའི་ཚོགས། དེ་འདྲའི་འདྲ་བོ་རྣམ་པ་གསུམ་གསུང་གི་རེད། དེ་ནས་འདི་ནང་ནས་ཁྱེད་རྣམ་པས་ཀྱང་དེ་ནས་སྦྱིན་པ་བཏང་བ་ལ་བྱུང་བའི་བསོད་ནམས་ཀྱི་ཚོགས་དང་། དེ་ནས་ཚུལ་ཁྲིམས་སྲུང་བ་ལ་བྱུང་བའི་ཚོགས་འདུ་བསགས། དེ་འདྲའི་འདྲ་བོ་གྲ་སྒྲིག་དེ་འདྲ་བྱེད་དགོས་ཀྱི་རེད། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུང་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་མང་ལ་ཆོས་གསུངས་དུས་སྐབས་སུ་འདི་འཁོར་བའི་གི་རང་བཞིན། འཁོར་བའི་གི་འགྲོ་སྟངས་འདི་ཨ་ནི་དོན་ཚན་རྣམ་པ་བཞིའི་ནང་ལ་བསྡུས་འགྲོ་གི་རེད་གསུངས་རེད། དོན་ཚན་རྣམ་པ་བཞིའི་ནང་ལ་བསྡུས་འགྲོ་གི་རེད་ཞེས་གསུངས་རེད། ཨ་ནི་ང་རང་ཚོ་མི་གིས་ཁ་ཁ་ཅིག་བསམ་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་རང་བཞིན་ཁ་ཁ་འདྲ་ཞིག་རེད་གསུངས་རེད། དེ་ང་རང་ཚོ་གི་མི་གིས་དེ་ནི་ག་རེ་བསམ་བསྡད་ཀྱི་རེད་ལབ་དུས་སྐབས་སུ་དེ་ནི་ང་རང་ཚོ་འདི་ཚོ་ཡ་རྒྱུ་ཅིག་དེ་ནི་བསགས་ཀྱི་ཡིན། རྒྱུ་མང་པོ་ཅིག་དེ་འདྲ་བསགས་ནས་ཨ་ནི་རྒྱུ་དེ་རང་ཡང་ལོངས་སྤྱོད་ཀྱི་ཡིན། མི་གཞན་པ་ལ་དེ་འདྲ་སྤྲད་ཀྱི་ཡིན་འདྲ་པོ་ཅིག་དྲན་ནས་རྒྱུ་བསགས་ཀྱི་རེད་ཞེས་གསུངས་རེད། ཨ་ནི་དེ་འདྲ་བསམ་གྱི་རེད། དེ་ནི་ཡང་བསམ་པ་ནང་བཞིན་དེ་རེག་གི་མ་རེད་ཟེར་སངས་རྒྱས་བཅོམ་ལྡན་འདས། ཨ་ནི་སངས་རྒྱས་བསམ་པ་ནང་བཞིན་དེ་འདྲ་རེག་གི་མ་རེད། ནི་ག་རེ་རེད་འདྲ་བོ་ལབ་དུས་སྐབས་སུ་ཡ་བསགས་པའི་ཐ་མ་ཟད་ལབ་ཀྱི་འདུག་རྒྱུ་མང་པོ་བསགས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 ་པ་ཚོ་བསྡད་བསྡད་ཀྱི་མི་འདུག་གོ། རྫོགས་ཀྱིན་རྫོགས་ཀྱིན་དེ་འདྲ་ཆགས་འགྲོ་གི་འདུག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ང་རང་ཚོ་གི་ལོངས་སྤྱོད་ཆེད་དུ་གཞན་ལ་ལོངས་སྤྱོད་སྤྱོད་ཆེད་དུ་རྒྱུ་བསགས་ཀྱི་རེད། དེ་ནི་བསགས་པ་ནང་བཞིན་བསྡད་ཐུབ་ཀྱི་མ་རེད། འདི་ཟད་འགྲོ་གི་རེད་ད་ཞེས་གསུང་གི་རེད། དེ་ནས་ང་རང་ཚོ་མི་གཅིག་གིས་ག་རེ་དྲན་གྱི་རེད་ཟེར་ན། ད་རྒྱུ་མང་པོ་བསགས་ཀྱི་ཡིན། ཨ་ནི་རྒྱུ་དེ་སུ་ལ་སྤྲད་ཀྱི་ཡིན་ལབ་དུས་སྐབས་སུ་བུ་བུ་མོ་ཚ་བོ་ཚ་མོ་དེ་ཚོ་ལ་སྤྲད་ཀྱི་ཡིན་ལབ་རེད། ཚང་འཛོམས་ནས་ཟ་གི་ཡིན། ཡང་ཁོ་ཚོ་ལ་སྤྲད་ཀྱི་ཡིན། རང་ཡང་ཟ་གི་ཡིན་གསུངས་རེད། ང་ཚོ་དེ་འདྲ་དྲན་བསྡད་ཀྱི་རེད། ང་རང་ཚོ་དེ་འདྲ་དྲན་བསྡད་ཀྱི་རེད། དེ་ནི་དངོས་ཡོད་གནས་ཚུལ་ལ་དེ་འདྲ་རེག་གི་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་ཚོ་དྲན་པ་ནང་བཞིན་མཉམ་དུ་འཛོམས་ནས་རང་ཟ་གཞན་ལ་སྤྲད་སྐྱིད་པོ་བཏང་ཡ་རག་གི་མ་རེད་ད། ག་རེ་འགྲོ་གི་རེད། འདུས་པའི་ཐ་མ་བྲལ་ལབ་རེད། ཚང་ཁ་འཐོར་འགྲོ་གི་རེད། དཔེར་ན་བུ་ཆེན་པོ་ཆགས་འགྲོ་གི་རེད། ཁོ་རང་གི་སྐྱེ་དམན་ཁྲིད་ཀྱི་རེད། ཁོ་རང་སོར་དུ་འགྲོ་གི་རེད། བུ་མོ་ཆེན་པོ་ཆགས་འགྲོ་གི་རེད། མོ་མོ་རང་ཡང་མནའ་མ་ལ་དེ་འདྲ་འགྲོ་གི་རེད། དེ་ནས་ཨ་ཕ་ཨ་མ་རྒན་གོག་ཆགས་འགྲོ་གི་རེད། ཁོ་རང་ནད་ན་ཚ་དེ་འདྲ་གྲོངས་འགྲོ་གི་རེད། མཉམ་དུ་འཛོམས་ནས་སྐྱིད་པོ་བཏང་ནས་ཟ་མ་ཟ་ལོངས་སྤྱོད་ཡི་གོ་སྐབས་ཡོད་མ་རེད། དེ་ང་རང་ཚོ་གི་བསམ་བློ་ད་མི་མཉམ་དུ་དེ་འདྲ་འཛོམས་ནས་སྐྱིད་པོ་བྱས་ནས་བཏང་ནས་བསྡད་ཀྱི་ཡིན་འདྲ་བོ་དྲན་བསྡད་དེ་དེ་འདྲ་མ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་མང་ལ་དེ་འདྲ་གསུངས་ཡོད་རེད། ཙང་འདུས་པའི་ཐ་མ་བྲལ་ཞེས་གསུངས་རེད། དེ་ནས་ཡང་ང་རང་ཚོ་མི་མང་ཚོ་གིས་ག་རེ་བསམ་བསྡད་ཀྱི་རེད། སེམས་ནང་ལོགས་ལ་ད་ས་ཉོས་ནས་ཁང་པ་ཅིག་སློང་ནས་བསྡད་ཀྱི་ཡིན། ཁང་པ་ཆེན་པོ་ཅིག་འདི་འདྲ་རྒྱབ། འདི་ཁང་པ་འདི་ང་རང་ཡང་བསྡད་ཀྱི་ཡིན། ངའི་བུ་བུ་མོ་བསྡད་ཀྱི་རེད། ངའི་ཚ་བོ་བསྡད་ཀྱི་རེད། ཚ་བོ་གི་ཚ་བོ་ཚོ་འདི་འདྲ་བསྡད་ཀྱི་རེད་འདྲ་བོ། ཁང་པ་ཅིག་བརྒྱབ་ན་དེ་མི་ཐོག་མི་ཐོག་ལ་དཔེ་མི་སྲིད་བེད་སྤྱོད་ཆེན་པོ་ཡོད་རེད་འདྲ་བོ་དྲན་ནས། མི་ཚེ་གཅིག་བར་དུ་ཤ་བཙིར་རྣག་བཙིར་ཁྲག་བཙིར་བྱས་ནས་དཔེ་དཀའ་ལས་བརྒྱབ་ནས་འདུག་ཟེར་ནས་བཟོ་གི་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་བསམ་པ་ནང་བཞིན་ཁྱེད་རང་གི་ཁང་པ་དེ། ཁྱེད་རང་གི་མི་རབས། ཁྱེད་རང་གི་བུ་ཡི་མི་རབས། ཁྱེད་རང་གི་ཚ་བོ་ཡང་ཚ་ལ་སོགས་མི་རབས་ཚ་ལ་བེད་སྤྱོད་ཡོད་མ་རེད། ད་ཁྱེད་རང་ཁང་པ་དེ་བསླངས་ཚར་བའི་རྗེས་ལ་ཉི་མ་ཞིག་མར་རིལ་འགྲོ་གི་ལ་རེད། བསླངས་པའི་ཐ་མ་འགྱེལ། ཁང་པ་ཆེན་པོ་ཞིག་བསླངས་ཚར་བའི་རྗེས་ལ་མར་བོ་ཟེར་རིལ་འགྲོ་གི་ལ་རེད། དེ་ནས་ང་རང་ཚོ་ཟེར་ན་ངའི་ཁང་པ་བསླངས་ན་རིལ་འགྲོ་གི་མ་རེད། ཞིག་འགྲོ་གི་མ་རེད། བརྟན་པོ་བྱས་ནས་བསྡད་བསྡད་ཀྱི་རེད་འདྲ་བོ་དེ་འདྲ་དྲན་བསྡད་དེ། ཡིན་ན་ཡང་དོན་ལ་དེ་འདྲ་བསྡད་ཀྱི་མ་རེད་ཞེས་ནི་སངས་རྒྱས་བཅོམ་ལྡན་འདས་མི་མང་ཚོ་རྩ་ལ་ཨོ་ཡེ་ཁྱོད་རང་ཚོ་གཟབ་གཟབ་དེ་འདྲ་བྱས་ནས་ཁྱོད་ཆོས་སྒྲུབ་དགོས་ཀྱི་རེད་ད། འཇིག་རྟེན་ཕ་རོལ་ཏུ་འགྲོ་བའི་ལམ་རྒྱགས་གྲ་སྒྲིག་དེ་འདྲ་བྱེད་དགོས་ཀྱི་རེད་མ་གཏོགས། ཁྱོད་ཚོ་དེ་འདྲ་འདྲ་བོ་ཅིག་མགོ་འཁོར་བསྡད་ན་ནི་དུས་ནམ་ཞིག་འཆི་བ་མི་རྟག་པ་ག་དུས་སླེབས་ཀྱི་རེད་ཧ་གོ་གི་མ་རེད་ད། གཤིན་རྗེ་ཆོས་ཀྱི་རྒྱལ་པོ་དང་ང་རང་ཚོ་དེར་སྤུན་ཀྱག་མ་རེད་བ། དེ་སྤུན་ཀྱག་ཡིན་ན་ཁོ་ལས་ཀ་དེ་དུས་ཚར་མི་འདུག་བདུན་ཕྲག་གཉིས་གསུམ་གྱི་ཟླ་བ་གཉིས་གསུམ་གྱི་ལ་གྲོངས་བཅུག་ན་ཟེར་ལབ་ཡོད་མ་རེད། དེ་འདྲ་དེ་མ་རེད་ཟེར་ནི། དེ་རིང་རང་གྲ་སྒྲིག་དེ་འདྲ་བྱེད་དགོས་ཀྱི་རེད་ཞེས་གསུངས་ཀྱི་རེད། དེ་ནས་ཡང་ང་རང་ཚོ་མི་ཆ་ཚང་གིས་ག་དྲན་གྱི་རེད་ཟེར་ན། ལོ་མཐོན་པོ་སླེབས་ཚར་རྗེས་ང་ད་རུང་ཤི་གི་མ་རེད། ང་དེ་ཚེ་ཚེ་རིང་པོ་དེ་འདྲ་བསྡད་བསྡད་ཀྱི་རེད་འདྲ་བོ་དྲན། དེ་ནས་དེ་འདྲ་དྲན་གྱི་རེད། དེ་ནས་དངོས་ཡོད་གནས་ཚུལ་ལ་དེ་འདྲ་མ་རེད་གསུངས་འདུག་དེ་ནས་སྐྱེས་ཚར་བའི་རྗེས་ལ་སྔ་ཕྱི་ཙམ་དེ་འདྲ་མ་གཏོགས་ཤི་འགྲོ་ཡ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་སྐྱེ་བའི་ཐ་མ་དེ་འདྲ་ཡང་འཆི་ཞེས་གསུངས་རེད། སྐྱེ་བའི་ཐ་མ་དེ་འདྲ་ཤི་གྲོངས་འགྲོ་གི་རེད་ཞེས་གསུངས་རེད། ཙང་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་ང་རང་ཚོ་གི་མགྱོགས་པོ་མགྱོགས་པོ་ད་ང་རང་ཚོ་མི་ཡི་ལུས་རྟེན་ནས་ཡང་ལུས་རྟེན་བརྗེ་པོ་དེ་འདྲ་རྒྱབ་འགྲོ་གི་རེད། རྒྱབ་འགྲོ་གི་རེད། བརྗེ་པོ་རྒྱབ་ཚར་བའི་རྗེས་ལ་ཡང་སྐྱེ་བ་ཕྱི་མ་ལ་ལུས་རྟེན་རང་ལ་ལེན་ཡས་ཆེད་དུ་ད་ལྟ་ནས་རྒྱུ་དེ་གྲ་སྒྲིག་བྱེད་དགོས་རེད། དེ་ནས་རྒྱུ་དེ་དེ་འདྲའི་གྲ་སྒྲིག་དེ་འདྲ་བྱེད་དགོས་པ་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་གྲྭ་པ་བླ་མ་དང་ཁྱིམ་པའི་འཁོར་དེ་ཚོ་ལ་བསླབ་བྱ་དེ་འདྲ་བརྒྱབ་དུས་སྐབས་སུ། ཁྱེད་རང་གིས་ལོངས་སྤྱོད་བསགས་དགོས་དགོས་ན་ཁྱེད་རང་གིས་གཟུགས་པོའི་དཀའ་ལས་བརྒྱབ་ནས་ལོངས་སྤྱོད་བསགས་ཐུབ་ཀྱི་མ་རེད། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཁྱེད་རང་ལ་ལོངས་སྤྱོད་བསགས་ཐུབ་པའི་བསོད་ནམས་ཅིག་ཡོད་དགོས་ཀྱི་རེད། ནོར་བསགས་པས་མི་གསོག་ཨ་ནི་བསོད་ནམས་བསགས་པས་ནོར་གསོག་གསུངས་འདུག་ནི་སྦྱིན་པ་ལ་བྱུང་གི་བསོད་ནམས་ཤུགས་ཆེན་པོ་དེ་འདྲ་བསགས་བཞག་ན་སྐྱེ་བ་ཕྱི་མ་ལ་དེ་འདྲ་ཁྱེད་རང་ལ་ནོར་དེ་ཨ་ནི་མི་འདོད་བཞིན་དུ་ངམ་ངམ་ཤུགས་ཤུགས་ཀྱིས་དེ་འདྲ་ཡ་ཐོབ་ཡོང་གི་རེད། ཁྱེད་རང་བསོད་ནམས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་འདྲ་གསུངས་རེད། ང་རང་ཚོ་གིས་ཀྱང་ད་ལྟ་ནས་འདུག་དེ་བསམ་བློ་དེ་འདྲ་བཏང་དེ་ང་རང་ཚོ་འཆི་བ་མི་རྟག་པ། ཚེ་ལ་ངེས་མེད་ཡིན་གསུངས་འདུག་དེ་གླིང་བཞི་གི་ནང་ལོགས་ནས་ང་རང་ཚོ་དེ་ནས་ལྷོ་འཛམ་བུ་གླིང་གི་མི་རེད། དེ་ནས་ལྷོ་འཛམ་བུ་གླིང་གི་མི་གི་ཚེ་ལ་ངེས་པ་ཡོད་མ་རེད་འདུག་དེ་ནས་བྱང་སྒྲ་མི་སྙན་གྱི་མི་ཡིན་ན་ཚེ་ལ་ངེས་པ་ཡོད་རེད། ལོ་1000་མ་སླེབས་བར་དུ་རྩ་བ་ཉིད་ཤི་གི་མ་རེད་གསུངས་འདུག་དེ་ང་རང་ཚོ་དེ་ནས་ལྷོ་འཛམ་བུ་གླིང་གི་མི་འདྲ་བྱས་ནས་ད་ཚེ་ལོ་100་པ་རེད་འདྲ་བོ་ལབ་གི་རེད། དེ་ནས་ཡང་ཚེ་ཏག་ཏག་ཁོ་ལོ་100་བསྡད་ཀྱི་ཡོད་མ་རེད། ཁོ་ག་དུས་ཤི་གི་ཡིན་ཧ་གོ་ར་གོ་གི་མི་འདུག་འདི་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ང་རང་ཚོ་འཇིག་རྟེན་ཕ་རོལ་ཏུ་འགྲོ་ཡས་ཀྱི་ཆེད་དུ་ད་ལྟ་ནས་ཁོ་རང་ལམ་རྒྱགས་གྲ་སྒྲིག་བྱེད་དགོས་ཀྱི་རེད་ཟེར་ནས་ཡང་སེ་ཡང་སེ་དེ་འདྲའི་གསུང་གི་ཡོད་རེད། འོ་དེ་ཡིན་ཙང་དེ་ནས་སྐྱབས་འགྲོ་སྡོམ་པ་ཞུ། སྐྱབས་འགྲོ་སྡོམ་པ་སྲུང་ཡས་དེ་དཔེ་གལ་ཆེན་པོ་འདྲ་ཞིག་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་མང་ལ་བསླབ་བྱ་དེ་འདྲ་བརྒྱབ་གནང་དུས་སྐབས་སུ་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་གི་ཨ་ནི་མི་ནང་ནས་མི་ཡག་ཤོས་དེ་ཚོ་གིས་ཕ་མ་ལ་ཞབས་ཕྱི་ཞུ་མཁན། ཕ་མ་ལ་དྲིན་ལན་འཇལ་མཁན་གྱི་མི་དེ་དཔེ་མི་སྲིད་མི་ཡག་པོ་རེད། ཆོས་བྱེད་མཁན་མི་དེ་དཔེ་མི་སྲིད་ཡག་པོ་འདྲ་ཞིག་རེད། དེ་ཁྱེད་རང་ཚོ་གི་ཕ་མའི་དྲིན་ལན་འཇལ་དུས་སྐབས་སུ་ཕ་མའི་དྲིན་ལན་དེ་དཔེར་ན་འདི་འདྲ་པོ་བྱས་ནས་འཇལ་ཐུབ་ཀྱི་མ་རེད། ཨ་ཕ་ཨ་མ་གི་དེ་ཕྲག་པ་ཨ་ཕ་ཕྲག་པ་གཡས་པ་ལ་བཞག་ཨ་མ་དེ་ཕྲག་པ་གཡོན་པ་ལ་བཞག་དེ་འདྲ་བྱས་ནས་འཛམ་བུ་གླིང་ཐེངས་མ་གསུམ་དེ་ནས་སྐོར་ར་བརྒྱབ་ནས་འདི་བྱས་ནས་ཁྲིད་འགྲོ་བ་ན་ཡང་ཕ་མའི་དྲིན་ལན་འཇལ་ཐུབ་ཀྱི་མ་རེད། ཁྱེད་རང་གིས་ཕ་མའི་དྲིན་ལན་འཇལ་གྱི་ཡིན་ཟེར་ནས་གསེར་གྱི་ཁང་པ་དེ་འདྲ་བཟོ། གསེར་གྱི་ཁང་པ་ནང་ལ་དེ་ནས་ཕ་མ་དེ་འདྲ་བཞག་པ་ཡིན་ན་ཡང་ཕ་མའི་དྲིན་ལན་འཇལ་ཐུབ་ཀྱི་མ་རེད་གསུངས། འདི་ཡིན་ཙང་དེ་ནི་ཕ་མའི་དྲིན་ལན་འཇལ་བ་ལ་ག་རེ་བྱེད་དགོས་རེད་ལབ་དུས་སྐབས་སུ་དེ་ནི་ཕ་མ་ལ་ཡང་ཆོས་ཀྱི་དྲིན་ལན་འཇལ་དགོས་ལབ་འདུག་དེ་ཕ་མ་སྐྱབས་འགྲོ་སྡོམ་པ་མེད་མཁན་ཚོ་ལ་དེ་ནི་ཕ་མ་ལ་སྐྱབས་འགྲོ་སྡོམ་པ་དེ་འདྲ་ཡང་ཞུ་བཅུག་སྐྱབས་འགྲོ་སྡོམ་པ་དེ་འདྲ་ཡང་སྲུང་བཅུག་ན་འདི་བུ་ཡིས་ཕ་མའི་དྲིན་ལན་འཇལ་འགྲོ་དགོས་རེད་གསུངས་འདུག་དེ་ནས་ཕ་མ་དེ་འདྲའི་དམིགས་བསལ་གྱི་ཁྲིམས་དེ་འདྲ་མེད་བསྡད་མཁན། དེ་ནས་ཆང་དེ་འདྲ་འཐུང་བསྡད་མཁན། འཁྲུག་པ་དེ་འདྲ་བརྒྱབ་བསྡད་མཁན། སྡིག་པ་ཤུགས་ཆེན་པོ་དེ་འདྲ་བྱས་བསྡད་མཁན་ཚོ་ལ་དེ་ནས་དགེ་བསྙེན་གྱི་སྡོམ་པ་དེ་འདྲ་ཞུ་བཅུག་ནས། དེ་ནས་སང་ཉིན་རེ་སོང་ནས་ཆང་མ་འཐུང་མཁན། འཁྲུག་པ་དེ་འདྲ་མ་བྱེད་མཁན། སྡིག་པ་དེ་འདྲ་མ་བྱེད་མཁན། རྐུ་མ་དེ་འདྲ་མ་བྱེད་མཁན། དེ་འདྲའི་དགེ་བསྙེན་གྱི་སྡོམ་པ་དེ་འདྲ་ཞུ་བཅུག་སྡོམ་པ་སྲུང་བཅུག་སོང་ན་དེ་ནས་ཡང་ཕ་མའི་དེ་འདྲ་དྲིན་ལན་འཇལ་འགྲོ་དགོས་རེད་ཞེས་གསུངས་རེད། དེ་ནས་ཡང་ཕ་མ་དེ་འདྲ་ཆོས་མ་ཤེས་མཁན་ཚོ་ལ་ཕ་མ་ལ་ཆོས་བསླབ། ཕ་མ་དེ་འདྲ་དཔེར་ན་སྔོན་མ་མ་ཎི་དེ་འདྲ་ཡ་བགྲང་མ་ཤེས་མཁན་ཚོ་ལ་མ་ཎི་དེ་འདྲ་བགྲང་བཅུག་སྔོན་མ་དེ་འདྲ་ཡི་གེ་ཀློག་ནས་ཁ་འདོན་བྱེད་མ་ཤེས་མཁན་ཚོ་ལ་ཡི་གེ་འདྲ་པོ་དེ་འདྲ་བསླབ། རྗེས་མ་དེ་ཁ་འདོན་འདྲ་པོ་དེ་འདྲ་བྱེད་ཤེས་མཁན་དེ་ཡི་གེ་འདྲ་པོ་ཀློག་ཤེས་མཁན་དེ་འདྲ་ཆགས་པ་ཡིན་ན་ཕ་མ་ཆོས་ལ་བཅུག་ན་དེ་ཡང་དྲིན་ལན་འཇལ་འགྲོ་དགོས་རེད་ཞེས་གསུངས་འདུག་འོ་དེ་ཡིན་ཙང་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱང་དེ་ནས་ཁོང་སྐུ་འཁྲུངས་ནས་ཉི་མ་བདུན་གྱི་རྗེས་ལ་ཁོང་གི་ཡུམ་དེ་དེ་གྲོངས་སོང་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་ཡུམ་ལ་ཆོས་གསུངས་ནས་ཨ་ནི་སྐྱབས་འགྲོ་སྡོམ་པ་གནང་། དེ་ནས་ཚུར་དགེ་བསྙེན་སྡོམ་པ་དེ་འདྲ་གནང་། དེ་འདྲ་བྱས་ནས་ཁོང་གིས་དྲིན་ལན་འཇལ་ཡ་མ་རག་རེད། མ་རག་དེ་ཡིན་ནའི་ཁོང་རྗེས་མ་སངས་རྒྱས་ཟིན་པའི་རྗེས་སུ་ སངས་རྒྱས་ཟིན་པའི་རྗེས་སུ་དེ་ནས་ཁོང་གི་ཡུམ་དེ་དེ་ནས་མི་ཡུལ་ནས་ཨ་ནི་ལུས་རྟེན་འཕོས་ནས་ཡར་ལྷ་ཡུལ། 33་ཟེར་ཅིག་ལ་དེ་འདྲའི་ལྷ་ལ་སྐྱེ་བ་ལེན་པ་འདྲ་ཞིག་རེད། དེ་སངས་རྒྱས་བཅོམ་ལྡན་སངས་རྒྱས་ཟིན་པའི་རྗེས་སུ་དེ་ནི་ཨ་མ་ལ་དྲིན་ལན་འཇལ་ག་འགྲོ་དགོས་ཀྱི་རེད། འགྲོ་གི་ཡིན། ཕེབས་ཀྱི་ཡིན་ལྟ་བུ་དེ་འདྲ་དགོངས་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་33་ལ་ཕེབས། དེ་ནས་ཡར་ལྷ་ཡུལ་33་ལ་ཟླ་བ་3་བཞུགས། ཡར་ཟླ་བ་3་དེ་འདྲ་བཞུགས། ཡར་ལ་ཟླ་བ་3་དབྱར་གནས་དེ་འདྲ་བཞུགས། དེ་ནས་རང་གི་ཡུམ་ལ་དེ་འདྲ་ཆོས་གསུངས། ནས་ཕ་མ་དེ་ནས་ཆོས་ཨ་མ་དེ་ཡུམ་དེ་ཆོས་ལ་དེ་འདྲ་བཀོད། དེ་ཁོང་གི་དྲིན་ལན་དེ་འདྲ་འཇལ་སོང་རོ། དེ་ནས་ཡབ་དེ་ནི་དེ་ནས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟིན་པའི་རྗེས་སུ་དེ་ནས་ཡང་རྒྱ་གར་རྡོ་རྗེ་གདན་ལ་སོགས་བི་ཧར་གྱི་ཕྱོགས་ནས་ཡང་ད་ལྟ་དེང་སང་ང་ཚོ་ལུམ་བི་ནི་གི་ཀ་བིལ་བ་སྟུ་ལ་ཚུར་ཕེབས། དེ་ནས་ཡང་ཡབ་དེ་ལ་དེ་ནས་ཆོས་གསུངས། དེ་ནས་ཡབ་ཀྱང་འདུག་ལ་དགེ་བསྙེན་སྐྱབས་འགྲོ་སྡོམ་པ་དང་དགེ་བསྙེན་སྡོམ་པ་དེ་འདྲ་གནང་ཆོས་གསུངས་ནས་ཡབ་ཡང་དེ་འདྲ་ཡབ་མི་དེ་ཡ་འཁོར་བ་ལ་ཡ་ཐར་བཅུག་ར་འཁོར་བ་ལ་སྒྲོལ་བཅུག་རེད། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཡབ་ཡུམ་ལ་དེ་འདྲའི་དྲིན་ལན་དེ་འདྲ་འཇལ་དུས་སྐབས་སུ་ལྷ་ཡུལ་ལ་ཕེབས་ནས་ཡུམ་ལ་ཆོས་གསུངས་ནས་ཡུམ་གྱི་དྲིན་ལན་འཇལ། དེ་ཚུར་རང་གི་ཕ་ཡུལ་ཀ་བིལ་བ་སྟུ་ལ་ལོག་ཕེབས་ནས་ཡབ་ལ་ཆོས་གསུངས། དེ་ནས་ཡབ་ལ་དེ་འདྲ་ཆོས་ཀྱི་སྒོ་ནས་དྲིན་ལན་དེ་འདྲ་འཇལ་སོང་བ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་མང་དང་གྲྭ་པ་བླ་མ་དེ་ཚོ་ལ་ཆོས་གསུངས་དུས་སྐབས་སུ་དེ་ནས་ཁྱེད་རང་གི་ཕ་མ་དེ་ནས་ཡང་སྐྱབས་འགྲོ་སྡོམ་པ་མེད་མཁན་ཚོས་སྐྱབས་འགྲོ་སྡོམ་པ་ལ་བཀོད་དགོས་རེད། ཚུལ་ཁྲིམས་མ་སྲུང་མཁན་ཚོས་ཚུལ་ཁྲིམས་སྲུང་མཁན་ལ་བཀོད་དགོས་རེད། ཆོས་མ་བྱེད་མཁན་ཚོས་དེ་འདྲ་ཡ་ཆོས་བྱེད་བཅུག་དགོས་ལ་བཀོད་དགོས་རེད། ཆོས་བྱེད་བཅུག་དགོས་རེད། ཆོས་ལ་དེ་འདྲ་བཅུག་པ་ན་ཁྱེད་རང་གི་དྲིན་ལན་དེ་འདྲ་འཇལ་འགྲོ་དགོས་རེད་ཞེས་སངས་རྒྱས་བཅོམ་ལྡན་འདས་ནས་གསུངས་ཡོང་གི་རེད། འོ་དེ་ཡིན་ཙང་ད་ཁྱེད་རྣམ་པས་ཀྱང་དེ་འདྲའི་སོ་སོ་གི་ཕ་མ་རྒད་པོ་རྒན་མོ་དེ་འདྲ་ཡོད་པ་ཡིན་ན་དེ་མགྱོགས་པོ་མགྱོགས་པོ་བླ་མ་ཚད་ལྡན་སོ་སོ་གི་དད་པ་དང་ཡིད་ཆེས་ཡོད་སའི་གི་བླ་མའི་སྐུ་མདུན་ལ་ཡང་ཁྲིད་དེ་ཁོ་རང་ཚོར་སྐྱབས་འགྲོ་སྡོམ་པ་དགེ་བསྙེན་སྡོམ་པ་དེ་འདྲ་ཞུ་བཅུག་ན་དེ་ནི་ཐར་པའི་ས་བོན་ཐེབས་འགྲོ་གི་རེད། དེ་ངན་སོང་གི་དེ་འདྲའི་སྒོ་དེ་ཚོ་འགག་འགྲོ་གི་རེད། དེ་ནི་རང་གི་ཕ་མ་ལ་དེ་འདྲ་ཡང་དྲིན་ལན་དེ་འདྲ་འཇལ་འགྲོ་རེད། དྲིན་ལན་གསབ་ཚར་རེད། འོ་དེ་ཡིན་ཙང་དེ་ནི་ཁྱེད་རྣམ་པས་ཀྱང་སོ་སོ་བུ་བུ་མོ་ཚོ་ལ་སྐྱབས་འགྲོ་སྡོམ་པ་དེ་འདྲ་ཞུ་བཅུག་ད་ཁྱེད་རང་ཚོ་སྐྱབས་འགྲོ་སྡོམ་པ་ཡོད་རེད་ད། དེ་ནས་ཆོས་ལུགས་གཞན་པའི་གི་ལྷ་ལ་སྐྱབས་སུ་འགྲོ་ཆོག་གི་མ་རེད་ད། ཁྱོད་རང་ཆོས་ལ་སྐྱབས་སུ་འགྲོ་རེད་ད། ཁྱོད་རང་གི་སྡིག་པ་བྱེད་ཆོག་གི་མ་རེད་ད། གཟབ་གཟབ་བྱེད་དགོས་གི་རེད་ད་ཟེར་ཡོད། འོ་དེ་བསླབ་བྱ་དེ་འདྲ་བརྒྱབ། དེ་ནས་ཁྱེད་རང་དགེ་འདུན་ལ་སྐྱབས་སུ་དེ་འདྲ་འགྲོ་རེད། ཨ་ནི་ཆོས་བརྒྱུད་གཞན་པའི་མི་གཉིས་དེ་འདྲ་ཡ་གྲོགས་པོ་བསྒྲིགས་ནས་ཆང་ས་རྒྱབ་ཆོག་གི་མ་རེད་ད། དེ་འདྲ་བརྒྱབ་ན་ང་རང་ཚོ་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་གི་རེད། རང་རང་ཆོས་ལུགས་དང་འགལ་འགྲོ་གི་རེད་ཟེར་ཏེ་བསླབ་བྱ་དེ་འདྲ་བརྒྱབ་པ་ཡིན་ན་དེ་ཁོ་རང་ཚོ་བསམ་བློ་མང་པོ་དེ་འདྲ་གཏོང་གི་རེད། འོ་དེ་ནི་ངེད་ཀྱི་གནས་སྐབས་ཀྱི་ཆེད་དུ་རང་གི་ཆོས་དང་འགལ་ན་འགྲིག་གི་མི་འདུག་ཆོས་དེ་གཡུག་ན་འགྲིག་གི་མི་འདུག་འདྲ་པོ་དེ་འདྲའི་བསམ་བློ་དེ་འདྲ་གཏོང་གི་རེད། ད་ནི་ང་རང་ཚོ་སྐྱབས་འགྲོ་སྡོམ་པ་དེ་འདྲའི་ཞུས་ནས་དེ་ནས་བསླབ་བྱ་དེ་ཚོ་ཡང་གསུང་གི་མེད་པ། སྐྱབས་འགྲོ་སྡོམ་པ་དེ་འདྲ་ཞུ་གི་ཡོད་མ་རེད། དེ་སྐྱབས་འགྲོ་གི་བསླབ་བྱ་ག་རེ་འགལ་བ་རེད། ག་རེ་མ་འགལ་བ་རེད། ཧ་མ་གོ་བ་ཚེ་ང་རང་ཚོ་ནང་པ་དེ་ཚོ་ནི་ཆོས་བརྒྱུད་གཞན་པ་དེ་འདྲ་འགྱུར་འགྲོ་གི་རེད་རོ། འོ་དེ་འདྲ་རེད། དེ་འདྲའི་འདྲ་ཞིག་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་དེ་ནས་ཡང་འཁོར་རྣམ་པ་བཞི་གསུང་གི་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་ཁྱིམ་པའི་འཁོར་དེ་ལ་དེ་ནས་དགེ་བསྙེན་དང་དགེ་བསྙེན་མ་ཞེས་གསུང་གི་རེད། ད་སངས་རྒྱས་སྐུ་མདུན་ལ་ཆོས་ཞུ་བ་སླེབས་སོང་ན་སངས་རྒྱས་བཅོམ་ལྡན་འདས་ད་ལྟ་ནང་བཞིན་དེ་འདྲའི་དབང་གནང་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་སངས་རྒྱས་བཅོམ་ལྡན་ལམ་སང་ཁོ་རང་ཁོང་ལ་ཡ་སྐྱབས་འགྲོ་སྡོམ་པ་དེ་འདྲ་གནང་། དེ་སྐྱབས་འགྲོ་སྡོམ་པ་གནང་ཚར་དུས་སྐྱབས་གསུམ་འཛིན་པའི་དགེ་བསྙེན་ལབ་ཀྱི་རེད། ཁྱོད་རང་སྐྱབས་གསུམ་འཛིན་པའི་དགེ་བསྙེན་རེད་ད་ཟེར་ལབ། དེ་ནས་སངས་རྒྱས་ལ་ད་བསྐལ་པ་སྟོང་གི་སངས་རྒྱས་ཆ་ཚང་ལ་འཁོར་རྣམ་པ་བཞི་ཡོད་རེད། ད་ཁྱིམ་པའི་ཕྱོགས་ནས་ཨ་ནི་དགེ་བསྙེན་ཕ་དང་དགེ་བསྙེན་མ་ཟེར་གཉིས་ཡོང་གི་རེད། དེ་ནས་རབ་བྱུང་གི་ཕྱོགས་ནས་དེ་ནས་དགེ་སློང་དང་དགེ་སློང་མ་ཟེར་གཉིས་ཡོང་གི་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་འཁོར་རྣམ་པ་བཞི་ཡོད་རེད། དེ་ད་ལྟ་ང་རང་ཚོ་ནང་པ་རེད་ཟེར་འདི་ལ་ཡ་ལ་རེད། དེ་ནས་དགེ་བསྙེན་སྡོམ་པ་མ་ཞུས་ན་དེ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་འཁོར་ཆགས་ཡོད་མ་རེད། དེ་ནས་དགེ་བསྙེན་སྡོམ་པ་དེ་འདྲ་ཞུས་བཞག་པ་ཡིན་ན་དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་འཁོར་གྱི་གྲས་ལ་ཚུད་སོང་རེད། དེ་ནས་ད་ང་ཚོ་བུ་མོ་འདྲ་ཞིག་ཡིན་ན་དེ་ནས་དགེ་བསྙེན་སྡོམ་པ་དེ་འདྲ་ཞུས་ན་དགེ་བསྙེན་མའི་གྲས་ལ་ཚུད་འགྲོ་རེད། དེ་ནས་སྐྱེས་པ་ཕོ་ཡིན་ན་དགེ་བསྙེན་སྡོམ་པ་དེ་འདྲ་ཞུས་ནས་སོང་བ་ཡིན་ན་དེ་ང་རང་ཚོ་དགེ་བསྙེན་གྱི་གྲས་ལ་དེ་འདྲ་ཚུད་འགྲོ་གི་རེད། ད་ང་ཚོ་གྲྭ་པ་བླ་མ་དེ་འདྲ་འདྲ་ཞིག་ཡིན་ན་དགེ་སློང་གི་སྡོམ་པ་ཞུ། དགེ་སློང་གི་སྡོམ་པ་ཞུ། དེ་འདྲ་བྱས་པ་ན་ང་ཚོ་ཡ་དགེ་སློང་གི་འཁོར་དང་དགེ་སློང་མའི་གི་འཁོར་ལ་དེ་འདྲ་ཡ་ཚུད་འགྲོ་གི་རེད། དེ་ད་ང་ཚོ་སྔོན་མ་ཡིན་ན་དེ་འདྲའི་འདྲ་པོ་དེ་འདྲའི་མཉམ་དུ་འཛོམས། དེ་འདྲའི་ཆོས་ཀྱི་བསླབ་བྱ་དེ་འདྲའི་རྒྱག་མཁན་དང་བསླབ་བྱ་དེ་འདྲའི་ཉན་མཁན་གྱི་གོ་སྐབས་རག་གི་མ་རེད། ད་དེང་སང་འདྲ་པོ་འདྲ་བྱས་ན་ང་ཚོ་མཉམ་དུ་དེ་འདྲའི་འཛོམས། དེ་འདྲའི་ཆོས་ཀྱི་བསླབ་བྱ་འདྲ་པོ་དེ་འདྲའི་རྒྱག་མཁན་དང་ཉན་མཁན་གྱི་གོ་སྐབས་དེ་འདྲ་རག་འགྲོ་གི་རེད། དེ་གོ་སྐབས་དེ་འདྲ་རག་འགྲོ་དུས་སྐབས་སུ་དེ་ནས་ཏོག་ཙམ་ཆོས་ཀྱི་སློབ་སྦྱོང་འདྲ་པོ་དེ་འདྲ་སྦྱངས། དེ་ནས་ཆོས་པ་དངོས་གནས་ཅིག་བྱས་ན་ག་འདྲ་འདྲ་པོ་དེ་འདྲ་བྱེད་དགོས་ཀྱི་འདུག་འདྲ་པོ་ཏོག་ཙམ་དེ་འདྲ་ཡ་ཉན་ནས་དེ་བསམ་བློ་འདྲ་པོ་དེ་འདྲ་བཏང་། དེ་འདྲ་འདྲ་པོ་བྱེད་དགོས་རེད། ད་ང་ཚོ་སྔོན་མ་ཡིན་ན་དེ་ནས་ཡིད་ཆེས་དེ་ནས་ཐོག་ནས་གོ་ར། ད་དབང་ཐོབ་སོང་། ད་དེ་རིང་ཚེ་དབང་དེ་འདྲ་ཐོབ་སོང་། ད་ང་ཚེ་རིང་པོ་ཆགས་འགྲོ་གི་རེད། དེ་རིང་ཚེ་རིལ་དང་ཚེ་ཆང་དེ་འདྲ་ཐོབ་སོང་། འདིས་ང་རང་ཚོ་བུ་བུ་མོ་ཚོ་ཏོག་ཙམ་སྤྲད་དགོས་རེད། ཚེ་ཡི་བར་ད་འཇིགས་པ་ལས་ད་ཚེ་ཡི་བར་ཆད་ཀྱི་འཇིགས་པ་ལས་བྲལ་འགྲོ་གི་རེད་འདྲ་པོ་དྲན་ནས་དད་པ་དང་ཡིད་ཆེས་དེ་འདྲ་བྱས་བཞག་ར་སྔོན་མ་ཡིན་ན། ད་ལྟ་ལྟ་བུ་དེ་འདྲ་མ་ཡིན་པ་ཅིག་ང་རང་ཚོས་ཡང་དེ་ནས་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་དང་རྒྱུ་མཚན་ག་རེ་རེད་འདུག་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་དང་རྒྱུ་མཚན་ག་རེ་རེད་འདུག་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་ཨ་ནི་ག་རེ་བྱས་ཆོག་གི་རེད། ག་རེ་བྱས་ཆོག་གི་མ་རེད་ཟེར་ཏོག་ཙམ་ཏོག་ཙམ་དེ་ནང་གི་མིག་གསུམ་པ་ལབ་གི་རེད། ད་འདི་དེ་མིག་དེ་ཆུ་བུར་གྱི་མིག་ལབ་གི་མ་རེད། དེ་ཡོན་ཏན་དེ་ནས་སྦྱར་ནས་ཤེས་རབ་འདྲ་པོ་ཏོག་ཙམ་ཡོད་པ་ནི་དེ་ནི་མིག་གསུམ་པ་ཤེས་རབ་ཀྱི་མིག་ལབ་གི་རེད། དེ་ཤེས་རབ་ཀྱི་མིག་གིས་དེ་འདྲའི་འདྲ་པོ་དེ་འདྲ་ལྟ། དེ་དེ་འདྲའི་འདྲ་པོ་བྱས་ན་མི་རིག་པ་སྨྲ་བ། མི་ཤེས་རབ་ཅན་ཟེར་ནས་ དེ་འདྲ་འདྲ་བོ་དེ་འདྲ་གསུང་གི་རེད་གོ། དེ་ཡིན་ཙང་དེ་ནས་ང་རང་ཚོ་གི་དེ་འདྲ་སྐྱབས་འགྲོ་སྡོམ་པ་ཞུས་མེད་མཁན་ཚོས་སོ་སོ་གི་དད་པ་ཡིད་ཆེས་ཀྱི་ཡོད་སའི་གི་བླ་མའི་སྐུ་མདུན་ལ་དེ་འདྲ་བཅར། ང་ཚོ་ལ་སྐྱབས་འགྲོ་སྡོམ་པ་འདི་གནང་རོགས་བྱེད་ཅེས་གསུང་གི་རེད། དེ་ནས་ང་རང་ཚོ་བལ་ཡུལ་ལ་ཡོད་མཁན་གྱི་བླ་མ་བླ་ཆེན་དེ་ཚོ་ནས་དེ་ནས་ཕྱི་རྒྱལ་ཁག་ལ་དེ་འདྲ་ཕེབས། དེ་ནས་ཕྱི་རྒྱལ་ཁག་གི་དེ་ནས་སློབ་མ་དེ་ཚོ་ལ་ཆོས་གསུང་དུས་སྐབས་སུ་དེ་ནས་སྐྱབས་འགྲོ་སྡོམ་པ་གནང་གི་རེད། དེ་འདྲ་བོ་མི་20 30 40 འཚང་ཁ་དེ་འདྲ་བརྒྱབ། སྐྱབས་འགྲོ་སྡོམ་པ་དེ་འདྲ་ཞུ། བླ་མ་གིས་དེ་ནས་སྐྱབས་འགྲོ་གི་མིང་གནང་གི་རེད། དེ་འདྲ་འདྲ་བོ་ཁྱེད་རང་གི་སྐྱབས་འགྲོ་མིང་འདི་རེད་ད། ཆོས་མིང་འདི་རེད་ད། ཁྱིམ་པའི་མིང་འདི་རེད་ད། ཁྱེད་རང་གི་སྐྱབས་འགྲོ་གི་བསླབ་བྱ་འདི་རེད་ད། དེ་འདྲ་འདྲ་བོ་གསུང་དགོས་ཀྱི་རེད་ད་གསུང་དེ་འདྲ་བྱེད་ཀྱི་རེད། ད་ང་ཚོ་འདི་བོད་ལ་དེ་ནས་བལ་ཡུལ་ནང་བླ་མ་བླ་ཆེན་དཔེ་མང་པོ་ཡོད་རེད། དེ་ང་རང་ཚོ་དེ་མཉམ་དུ་དེ་འདྲ་བླ་མ་ང་ལ་སྐྱབས་འགྲོ་སྡོམ་པ་ཅིག་གནང་རོགས་གནང་། སྐྱབས་འགྲོ་གི་མིང་ཅིག་གནང་རོགས་གནང་། ང་ལ་ཆོས་མིང་ཅིག་གནང་རོགས་གནང་ཟེར་ཏེ་ཞུའི་ལུགས་སྲོལ་ཡོད་མ་རེད། ཡང་ནས་མ་གནང་གི་མ་རེད་ར། ད་དེ་བྱེད་དུས་ང་རང་ཚོ་དེ་སྲིད་ལྟ་བུ་མིག་ལྟ་བུ་བྱེད་དགོས་ཀྱི་རེད། དེ་ང་ཚོ་དངོས་གནས་བྱས་ན་དཔེ་ཁྱད་མཚར་པོ་དེ་འདྲ་མ་རེད། དེ་བླ་མ་བླ་ཆེན་ཆ་ཚང་ང་རང་ཚོ་ཧི་མ་ལ་ཡའི་མི་རིགས་མ་རེད། བོད་པ་དང་དེ་འདྲ་འདྲ་ཞིག་རེད། དེ་ང་རང་ཚོ་བོད་པའི་བླ་མ་བླ་ཆེན་ཆ་ཚང་ཕྱི་རྒྱལ་བ་དེ་ཚོ་གི་ཕར་གདན་འདྲེན་ཞུས་སོང་མ་རེད། ད་ང་ཚོ་དེ་ག་འདྲ་འདྲ་ཞིག་རེད་སོང་རེད་ཟེར་ན། ང་རང་ཚོ་གི་བུ་མོ་དེ་ཚོ་བླ་མ་བླ་ཆེན་འདྲ་བོ་ཨ་ནེ་ཆེན་པོ་རིན་ལྡན་ཅན་འདྲ་ཞིག་སྤྲུལ་སྐུ་འདྲ་ཞིག་རེད། དེ་ཆ་ཚང་ཕར་འགྲོ། དེ་ང་རང་ཚོ་ཕ་མ་སྤུན་ཀྱག་འདྲ་བོ་དེ་དང་བླ་མ་ཡོན་ཏན་ཅན་དང་སྤྲུལ་སྐུ་ཡོན་ཏན་ཅན་དེ་ཚོ་དང་ང་ཚོ་ནང་མི་ག་འདྲ་འདྲ་ཞིག་རེད་སོང་རེད་ཟེར་ན། དེ་ནས་ཚོད་མ་དང་ཚོད་མ་ནང་གི་སྐྱོགས་ནང་བཞིན་མ་རེད། ད་ཚོད་མ་སྐྱོགས་དེ་དེ་ནས་དང་ནས་སྣུམ་ཚ་བོ་བཟོ་དུས་སྐབས་སུ་ཁོ་ར་པེ་སྟོ་ཀྲོ་མ་འདི་འདྲའི་དཀྲུག་དཀྲུག་དེ་འདྲ་བཏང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 ་། དེ་ནས་ཚོད་མ་ཚོ་དེ་འདྲ་དཀྲུག་ཅིང་དེ་ནས་ཡང་བྲོ་བ་དེ་སྐྱོགས་དེ་གི་རྩ་བ་ཉིད་ཧ་གོ་གི་མ་རེད། དེ་ནས་ཚོད་མ་དང་དེ་ནས་ཚྭ་བྲོ་འདུག་བྲོ་མི་འདུག་ཟེར་འདི་ད་དེ་སི་པན་བྲོ་འདུག་བྲོ་མི་འདུག་ཟེར་མཁན་དེ་སྐྱོགས་ཀྱིས་ཧ་གོ་གི་ཡོད་མ་རེད། ལྕེ་ཡིས་ཧ་གོ་གི་རེད། ཡིན་ནའི་དེ་སྐྱོགས་དེ་ཚོད་མ་མཉམ་དང་ནས་ཁོ་ར་སྐོར་ར་རྒྱབ་དེ་མ་རེད། སྐོར་ར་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 དེ་ནས་རྒྱབ་དེ་རེད། དེ་ང་ཚོ་ཡང་དེ་ནས་ང་རང་ཚོ་ཧི་མ་ལ་ཡའི་མི་རིགས་དེ་ཚོ་ཡང་ད་སོ་སོ་གི་བུ་དེ་ཚོ་བླ་མ་རེད། སྤྲུལ་སྐུ་རེད། མཁན་པོ་རེད། བླ་མ་བླ་ཆེན་རེད། དེ་མཉམ་དུ་ཁོ་ར་ཆུང་ཆུང་ནས་ཡར་འཚར་དེ་རེད། དེ་བླ་མས་སོ་སོའི་བུ་བླ་མ་ཡིན་ན་ཡང་དེ་ནས་ཆོས་ཞུ་གི་མ་རེད། བུ་གིས་ཕ་མ་ལ་ཆོས་གསུང་གི་མ་རེད། ཆོས་ཞུ་གི་མ་རེད། དེ་འདྲའི་འདྲ་བོ་དེ་འདྲ་བྱས་དེ་རེད། ད་ཕྱི་རྒྱལ་བ་དེ་ཚོ་ནི་ཁོ་རང་ཚོ་རྒྱ་མཚོ་གི་ཕ་རོལ་ཏུ་ཡོད་རེད་ཁོང་ཚོ། ང་ཚོ་རྒྱ་མཚོ་ཚུར་རོལ་དེ་འདྲ་ཡོད་རེད། དེ་ཁོ་རང་ཚོ་གནམ་གྲུ་ནང་ལ་ཆུ་ཚོད་ཁ་ཤས་ཤིག་བླ་མ་ཕར་གདན་འདྲེན་ཞུ། ཁོ་རང་ཚོ་དེ་འདྲ་སླེབས། དེ་བླ་མའི་སྐུ་མདུན་སྐྱབས་འགྲོ་སྡོམ་པ་ཞུ། དེ་ནས་དགེ་བསྙེན་སྡོམ་པ་དེ་འདྲ་ཞུ། མན་ངག་ཆ་ཚང་ཁོང་ཚོ་ལེན་འགྲོ་མ་རེད། དེ་ཕྱི་རྒྱལ་བ་འདྲ་བོ་ག་འདྲ་འདྲ་ཞིག་རེད་ཟེར་ན། ལྕེ་ནང་བཞིན་རེད། བླ་མ་དེ་ཚོ་ཚོད་མ་ནང་བཞིན་མ་རེད། དེ་ནས་ལྕེའི་སྒང་ལ་གང་ཡང་རོ་ཅིག་ཚོད་མ་བཞག་སོང་ན་མངར་མོ་འདུག་སྐྱུར་མོ་འདུག་ཟེར་རོ་ཅིག་ལམ་སང་ཧ་གོ་འགྲོ་གི་རེད། དེ་ཚོ་ཁོ་ཚོ་ཕྱི་རྒྱལ་གྱི་མི་དེ་ཚོ་གི་དེ་འདྲ་ཐག་རིང་པོ་དེ་འདྲ་ཡོད་པ་ཡིན་ན་ཡང་། དེ་ཁོ་བླ་མ་ཚོ་ཕར་ཚུར་དེ་འདྲ་གདན་འདྲེན་ཕར་ལ་གདན་འདྲེན་ཞུ། ཁོ་རང་ཚོ་ཚུར་སླེབས། ཡང་ན་དེ་འདྲ་ཆོས་ཞུ། དེ་མན་ངག་ཚོ་ཕར་དེ་འདྲ་ཁོ་རང་ཚོ་གི་དེ་འདྲ་ཉན་ནས་ཉམས་ལེན་དེ་འདྲ་བྱེད་དགོས་རེད། ཡང་ན་བླ་མ་རང་ཕར་གདན་འདྲེན་ཞུ། ཕར་རང་མན་ངག་ཚོ་གསུང་བཅུག་ཁོ་རང་ཚོ་ཆོས་ཉམས་ལེན་དེ་འདྲ་བྱེད་འགྲོ་གི་རེད། དེ་ང་རང་ཚོ་འདི་ལ་ནི་བླ་མ་དེ་ག་རང་ཞུ་གི་རེད། དེ་ནི་ཐག་ཉེ་པོ་འདྲ་ཞིག་རེད། བླ་མའི་སྐུ་མདུན་ལ་བཅར་ནས་དེ་ནི་སྐྱབས་འགྲོ་སྡོམ་པ་དང་དགེ་བསྙེན་སྡོམ་པ་དེ་འདྲ་ཞུ་ཡས་དང་གསུང་ཡས་ཀྱི་ལུགས་སྲོལ་མེད་དུས་དཔེ་མ་སྲིད་སྐྱོན་ཆེན་པོ་འདྲ་ཞིག་རེད། དེ་ད་ལྟ་ང་རང་ཚོ་ད་དེས་དེ་ནི་མཉམ་དུ་དེ་འདྲ་འཛོམས་ཆོས་ཀྱི་བསླབ་བྱ་དེ་འདྲ་རྒྱག་ཡས་ཀྱི་གོ་སྐབས་ཐོབ་པ་དང་། དེ་ནས་གོ་སྐབས་དེ་འདྲ་རག་དུས་སྐབས་སུ་འོ་ང་ཚོ་ཡང་སྐྱབས་འགྲོ་སྡོམ་པ་ཞུ་དགོས་ཀྱི་འདུག་ད་སྐྱབས་འགྲོ་སྡོམ་པ་ཞུ་ན་ང་ནང་པ་ཆགས་རེད། སྐྱབས་འགྲོ་སྡོམ་པ་མ་ཞུ་ན་ང་ནང་པ་མ་ཆགས་རེད། རེད་བ། དེ་དགེ་བསྙེན་སྡོམ་པ་དེ་འདྲ་ཞུ་ན་ང་སངས་རྒྱས་ཀྱི་འཁོར་རེད་ད། དགེ་བསྙེན་སྡོམ་པ་དེ་འདྲ་མ་ཞུ་ན་ང་ཚོ་དེ་འདྲའི་འཁོར་ཆགས་ཡོད་མ་རེད་ད། དེ་འདྲ་བ་དེ་འདྲ་དགོངས་དགོས་ར། ལགས་སོ། དེ་ནི་དེ་རིང་འདི་ངས་ཁྱེད་རྣམ་པ་ལ་དེ་ནི་སྐྱབས་འགྲོ་གི་སྐོར། སྐྱབས་འགྲོ་གལ་ཆེ་བའི་སྐོར་དེ་ལ་དང་སྐྱབས་འགྲོ་སྡོམ་པ་དེ་འདྲ་ཞུ་དགོས་སྐོར་དེ་ལ་དེ་འདྲ་ཞུ་ཡིན། དེ་ནི་སང་ཉིན་དེ་ད་ཁྱེད་རྣམ་པ་མ་འོངས་པ་ལ་དེ་འདྲའི་སངས་རྒྱས་འཁོར་རྣམ་པ་བཞི་གི་ནང་ནས་དགེ་བསྙེན་གྱི་འཁོར་གྱི་ནང་ལ་ཚུད་ཡས་ཀྱི་ཆེད་དུ་དེ་ནི་དགེ་བསྙེན་སྡོམ་པ་ག་འདྲ་བྱས་ནས་ཞུ་དགོས་ཀྱི་རེད། ག་འདྲ་བྱས་ནས་སྲུང་དགོས་ཀྱི་རེད། དགེ་བསྙེན་གྱི་བསླབ་བྱ་དེ་འདྲའི་ག་ཚོད་ཡོད་རེད་ཟེར་སྐོར་དེ་ནི་སང་ཉིན་ཁྱེད་རྣམ་པ་ལ་དེ་འདྲའི་ཡང་ངོ་སྤྲོད་ཞུ་ཆོག་པ་བྱས། དེ་ད་དེ་རིང་འདྲ་ཞིག་ན་དུས་ཚོད་ཟིན་འཕྲོ་འདྲ་ཞིག་འདུག་ཨ་ནི་དེ་རིང་གི་ཆོས་མཚམས་འདི་འདི་ག་རང་ལ་ཡིན། ཆོས་བཤད་པ་ལས་བྱུང་བ་ཡི། དགེ་བ་བསྒྲུབས་པ་གང་ཡིན་པ། དེས་ནི་འཇིག་རྟེན་མ་ལུས་པ། བདེ་གཤེགས་ཤེས་རབ་ཐོབ་པར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་